འདོད་པ་སྤྱོད་མཁན་དེ་རེད་ཟེར། ལྷ་ཡི་ཚུལ་དེ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་སོ་སོ་རང་ལ་དཔེར་ན་ཟ་རྒྱུ་གཅིག་སྣ་ཁ་གཅིག་མ་གཏོགས་མེད་པ་བྱས། སྣ་ཁ་གཅིག་པོ་ད་ག་རང་མི་གཞན་གྱིས་སློང་ཁ་སླེབས་སོང་ན་སྣ་ཁ་གཅིག་པོ་དེ་ཕར་སྟེར་བ་ཡིན་ན་རང་ལ་སྤྱོད་ཡས་ཡོད་མ་རེད་བ། སྤྱོད་ཡས་མེད་པ་ཡིན་ནའི་གཞན་དང་རང་གཉིས་པོ་དེ་གཞན་རྩ་ཆེ་བྱས་བྱས་ནས་གཅིག་པོ་དེ་གཞན་ལོངས་སྤྱོད་རུ་བཅུག་བྱས་ནས་རང་གིས་ལོངས་མ་སྤྱོད་པ་ཡིན་ན་ད་སྤྱོད་པ་ཡ་རབས་རྒྱལ་སྲས་ཀྱི་སྤྱོད་པ་ཟེར་མཁན་དེ་ཡིན་པ་རེད། དེ་ལྷ་ཡི་ཚུལ་ཟེར་མཁན་ཡིན་པ་རེད། ད་གཅིག་མ་གཏོགས་མེད་མཁན་དེ་གཞན་དབུལ་པོ་གཅིག་པའི་བཀྲེས་སྐོམ་གྱི་སྡུག་བསྔལ་མནར་བསྡད་མཁན་དེ་སློང་ཁ་སླེབས་སོང་ན་དེ་ང་ཁོ་ལ་སྟེར་བ་ཡིན་ན་ང་རང་རང་ལ་ལོངས་སྤྱོད་ཡས་ག་གེ་མི་འདུག་ང་ཡང་དེ་མ་གཏོགས་ཡོད་མ་རེད་བསམ་བསམ་ནས་མི་ཤེས་བསྡད་པ་ཡིན་ན་དེ་འདྲེ་ཡི་ཚུལ་ཟེར་མཁན་དེ་སྤྱོད་པ་མ་རབས་ཟེར་མཁན་དེ་ཡིན། ཨོ་དེ་ཡིན་མི་འདྲ་འདུག་གལ་ཏེ་སྦྱིན་ན་ཅི་བྱེད་ཅེས། བདག་དོན་སེམས་པ་འདྲེ་ཡི་ཚུལ་ཟེར་གྱི། གལ་ཏེ་སྤྱད་ན་ཅི་བགྱི་ཞེས། གཞན་དོན་སེམས་པ་ལྷ་ཡི་ཆོས། ཨོ་དེ་ཡིན་ན་ནི་སྤྱོད་པ་ཡ་རབས་དེ་རེད་ཟེར། ཡག་དེ་ཡིན་ན། ང་རང་ཉིད་ཀྱིས་མ་སྤྱོད་བྱས་ནས་གཞན་ལ་སྦྱིན་ཡས་དེ་དགའ་བ་ཅིག་རེད་ཟེར། སྤྱོད་པ་མ་རབས་དེ་འདྲ་ཡིན་ན་གཞན་ལ་སྦྱིན་ཡས་དེ་གཙོ་བོ་མ་བྱས་པ་བྱས་ནས་རང་གིས་སྤྱོད་ཡས་དེ་གཙོ་བོ་ཅིག་རེད་ཟེར། བདག་ཆེད་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་འདོང་བར་འགྱུར་ཟེར། རང་གི་ཆེད་དུ་གཞན་ལ་དེ་ནས་གནོད་པ་བྱས་པ་ཡིན་ན། རང་གི་ཆེད་དུ་གཞན་ལ་གནོད་པ་བྱས་པ་ཡིན་ན། ཨ་ནི་དམྱལ་བ་ལ་སོགས་པ་དེ་ཚོ་ནང་ཨ་ནི་སྡུག་བསྔལ་གྱིས་གདུང་བ་བྱེད་བྱས་ནས། དམྱལ་བའི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་གིས་ནི་གདུང་བ་བྱེད་བྱས་ནས་མྱོང་དགོས་ཡ་དེ་རེད། གཞན་ཕྱིར་བདག་ལ་གནོད་བྱས་ན། གཞན་གྱི་ཆེད་དུ་རང་ཉིད་ལ་གནོད་བྱས་པ་ཡིན་ན་དེ་ནི་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་ཀྱི་རེད། དེ་རེད་བ། གཞན་གྱི་ཆེད་དུ་རང་ལ་གནོད་བྱས་པ་དཔེར་ན། གཞན་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བའི་ཆེད་དུ་རང་གི་ལུས་དེ་བྱང་ཆུབ་སེམས་དཔའ་ཚོས་སྦྱིན་པ་གཏོང་དགོས་རེད་བ། དེ་ག་རེ་ཟེར་ན་གཞན་གྱི་ཆེད་དུ་རང་ལ་གནོད་བྱས་པ་རེད་བ། འོ་དེ་གནོད་བྱས་པ་དེ་ཡིན་ན་ཨ་ནི་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་དེ་ཐོབ་འོང་གི་རེད། རང་གི་ཆེད་དུ་གཞན་སྤྱོད་པ་དེ་དཔེར་ན་ང་ཚོ་ཤ་ཞིམ་པོ་ཟ་སྙིང་འདོད་ནས་སེམས་ཅན་གཞན་གྱི་ནི་སྲོག་ལ་སོགས་པ་དེ་ཚོ་ཡིད་ཆེས་ཡིན་ནའི་དེ་ནི་བཅད་ཅིང་། སྲོག་བཅད་པ་ལ་སོགས་པ་དེ་ཚོ་བྱེད་པ་དེ་བདག་གི་ཆེད་དུ་གཞན་ལ་གནོད་པ་བྱེད་པ་རེད་བ། དེ་ཡི་ས་ནི་དམྱལ་བ་ནང་མ་གཏོགས་འགྲོ་ཡ་མེད་པ་དེ་འདྲ་ཡོང་གི་རེད། ཕུན་སུམ་ཚོགས་པ་ཐམས་ཅད་དང་ཟེར། བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ཉིད་དང་གླེན་པར་འགྱུར་ཟེར། རང་ཉིད་མཐོ་བར་འདོད་པ་ཟེར་མཁན་དེ་ད། རང་གི་ང་རྒྱལ་གྱིས་ནི་གཞན་ལ་ཡང་ང་མཐོ་བ་ཅིག་བྱེད་དགོས་བསམ་བསམ་འདྲ་མི་བྱེད། གཞན་ལ་ཡང་ང་བཟང་བ་ཅིག་བྱེད་དགོས་བསམ་བསམ་འདྲ་མི་བྱེད། དེ་འདྲའི་འདོད་པ་དེ་ཡིན་ན་ཨ་ནི། ངན་འགྲོ་ངན་པ་སྐྱེ་བ་ངན་པ་དེ་འདྲ་དང་གླེན་པ་ལ་སོགས་པ་དེ་ཚོ་ལ་སྐྱེ་འགྲོ་གི་རེད་ཟེར། དེ་ཉིད་གཞན་ལ་སྤོ་བྱས་ན། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར་ཟེར། དེ་ལྟ་བུ་དེ་གཞན་མཐོ་བ་དེ་རང་དམའ་ས་ན་བསྡད་པ་ཡིན་ན། རང་དམའ་ས་བསྡད་ནས་གཞན་མཐོ་པོ་ཅིག་ལ་བཞག་ཡ་གི་བསམ་བློ་དེ་གཏོང་པ་ཡིན་ན། ཨ་ནི། མི་གཞན་གྱིས་རང་ལ་བཀུར་སྟི་རིམ་གྲོ་བྱེད་པ་དེ་ཡིན་ནའི་མང་པོ་ཞེ་དྲག་ཡོང་གི་རེད་ཟེར། ང་རང་ཚོ་རྣམ་སྨིན་ཡོན་ཏན་རྒྱས་ལྡན་ཟེར་མཁན་ཅིག་ཡོད་རེད་བ། རྣམ་སྨིན་ཡོན་ཏན་རྒྱས་ལྡན་ཟེར་མཁན་དེ་ནང་ལ། ཨ་ནི་རིགས་མཐོ་བ་ལ་སྐྱེས་པ་དང་དབང་ཆེན་པོ་ལ་སྐྱེས་པ་ཟེར་ནས་དེ་འདྲ་ཡོན་ཏན་བརྒྱད་ཡོད་རེད་བ། འོ་དེ་ཚོ་དྲངས་ཏེ། གཞན་ལ་བཀུར་སྟི་རིམ་གྲོ་བྱེད་རྒྱས་ལྡན་གྱི་ལུས་བླངས་ཐུབ་ཀྱི་རེད་གསུངས་ཡོད་རེད་བ། བདེ་འགྲོ་རིམ་གྲོ་ཐོབ་པར་འགྱུར། བདག་གི་དོན་དུ་གཞན་བཀོལ་ན། བྲན་ལ་སོགས་པ་མྱོང་བར་འགྱུར་ཟེར། རང་གི་དོན་དུ་གཞན་ལས་ཀ་བཀོལ་བ་ཡིན་ན། སོ་སོ་སྐྱིད་པོ་ཅིག་བསྡད་བྱས་ནས་གཞན་ཤ་སྟག་བཀོལ་བ་ཡིན་ན་ཨ་ནི་རྗེས་མ་སོ་སོ་སྐྱེ་བ་རྗེས་མ་ནང་སུ་གཞན་གྱི་བྲན་གཡོག་ལ་སོགས་པ་དེ་ཚོ་ལ་སྐྱེས་བྱས་ནས་ཨ་ནི་མྱོང་དགོས་ཀྱི་རེད། གཞན་གྱི་བྲན་གཡོག་ལྟ་བུ་ཅིག་ལ་གྱུར་བྱས་ནས་མྱོང་ཡ་དེ་འདྲ་ཡོང་གི་རེད་ཟེར། གཞན་གྱི་དོན་དུ་བདག་བྱས་ན་ཟེར། ད་གཞན་གྱིས་མི་ནུས་པ་དེ་རང་གིས་བྱས་ནས་རང་གི་ཚེ་འདི་ཡི་བྲན་གཡོག་ནང་བཞིན་བྱས་ནས་གཞན་གྱི་ལས་ཀ་དེ་སོ་སོ་ཡིས་བྱས་པ་ཡིན་ན་རྗེ་དཔོན་ཉིད་སོགས་མྱོང་བར་འགྱུར་ཟེར། ད་དཔོན་པོ་ཆེན་པོ་ལ་སོགས་པ་དང་རྗེ་བོ་ལ་སོགས་པ་དེ་ཚོ་ལ་སྐྱེ་འགྲོ་གི་རེད་ཟེར། གཞན་གྱི་དོན་དུ་བདག་བྱས་ན། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། ད་མདོར་ན་འཇིག་རྟེན་གྱི་ཁམས་ཀྱི་སྡུག་བསྔལ་མི་འདོད་པའི་ཚང་མ་ཐམས་ཅད་རང་གཅེས་འཛིན་གྱི་སྐྱོན་དེ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། འཇིག་རྟེན་གྱི་ཁམས་ཀྱི་བདེ་བ་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་ནི་གཞན་གཅེས་འཛིན་གྱི་ཡོན་ཏན་དེ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། མང་དུ་བཤད་དང་ཅི་ཞིག་དགོས། བྱེད་པ་རང་གི་དོན་བྱེད་དོ། ཐུབ་པ་གཞན་གྱི་དོན་མཛད་པ། དེ་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར། ད་མང་པོ་བཤད་མི་དགོས་ཀྱི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་རང་ཉིད་གཉིས་པོ་དེ་འཁོར་བ་ཐོག་མ་མེད་པ་ནས་མཉམ་དུ་ཡོང་བ་གཅིག་པ་རེད། འགའ་ཞིག་འགའ་ཞིག་ཡིན་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རང་གི་མ་བྱེད། འགའ་ཞིག་འགའ་ཞིག་ཕ་བྱེད། འགའ་ཞིག་འགའ་ཞིག་རང་གི་བུ་བྱེད། འགའ་ཞིག་འགའ་ཞིག་རང་གི་ཆུང་མ་བྱེད། འགའ་ཞིག་འགའ་ཞིག་རང་གི་དགྲ་བོ་བྱེད་བྱས་ནས་མཉམ་དུ་ཡོང་བ་རེད་ད། མཉམ་དུ་ཡོང་ནས་སྐྱེ་བ་མང་པོ་ལེན་ཚར་རེད་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་དོན་ཡང་མཐར་ཕྱིན། གཞན་དོན་ཡང་མཐར་ཕྱིན། རང་ཉིད་ད་ལྟ་གཞན་དོན་དང་རང་དོན་གང་ཡང་སྒྲུབ་མ་ཐུབ་ཡས་དེ་ག་རེ་བྱས་པ་རེད་ཟེར་ན། རང་གཅེས་འཛིན་ཡལ་བར་དོར་ནས་གཞན་གཅེས་པར་འཛིན་པའི་བློ་དེ་སྐྱེ་མ་ཐུབ་ཡས་དེའི་དབང་གིས་བྱས་པ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར། བདག་གི་བདེ་བ་གཞན་གྱི་སྡུག་བསྔལ་དག་ཟེར། ད་སོ་སོ་གི་བདེ་བ་དང་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བ་དེ་མ་བྱས་པ་ཡིན་ན། རང་གི་བདེ་བ་དེ་འདོད་ཡོད་རེད་བ། རང་གི་བདེ་བ་འདོད་པ་དེ་ནང་བཞིན་བྱས་ནས་གཞན་གྱི་བདེ་བ་འདོད་པ། རང་ཉིད་སྡུག་བསྔལ་འདོད་ཡོད་མ་རེད་བ། མི་འདོད་པ་ནང་བཞིན་བྱས་ནས་སེམས་ཅན་གཞན་གྱི་སྡུག་བསྔལ་མི་འདོད་པ། འོ་དེ་ལྟ་བུ་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་རྩ་བ་ནས་འགྲུབ་ཡ་ཡོད་མ་རེད་ཟེར། ད་བྱང་ཆུབ་ཀྱི་སེམས་དེ་ལྟ་བུ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་དེ་མེད་ན་ སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་རྩ་བ་ནས་འགྲུབ་ཡ་ཡོད་མ་རེད་ཟེར་དེ་ཡིན་པ་རེད། སངས་རྒྱས་ཉིད་དུ་མི་འགྲུབ་ཅིང་ཟེར། སངས་རྒྱས་ཉིད་དུ་མི་འགྲུབ་པ་མ་ཟད་འཁོར་བ་ནང་ལ་ཡང་དེ་ནི་བདེ་བ་སྐད་ཅིག་ཡང་ཡོད་མ་རེད། ག་རེ་ཟེར་ན་རང་དོན་བྱས་བཞག་མཁན་དེ་འཁོར་བ་ནང་བསྡད་པ་དེ་ཡིན་ཟེར་ན་ཡང་དེ་ནི་གྲ་མ་འགྲིག་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། དཔེར་ན་ང་རང་ཚོ་མི་དགེ་བཅུ་ཟེར་མཁན་གྱི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་འབྲས་ཟེར་གསུམ་རེ་གསུམ་རེ་བྱས། རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་གཉིས་རེ་གཉིས་རེ་བྱས་ནས་ནི་འབྲས་བུ་བཞི་བཞི་སྨིན་རྒྱུ་ཡོད་རེད་བ། དེ་བཞི་སྨིན་པ་ཚང་མ་ཐམས་ཅད་རང་གཅེས་འཛིན་གྱི་སྐྱོན་དེ་ཡི་དབང་གིས་མི་དགེ་བ་བཅུ་པོ་དེ་བསགས་བྱས་ནས། མི་དགེ་བ་བཅུ་པོ་དེ་བསགས་ནས་ནི་འཁོར་བ་ནང་བསྡད་པ་དེ་ཡིན་ཟེར་ན་སྡུག་བསྔལ་རྐྱང་རྐྱང་བྱས་ནས་མྱོང་བ་མ་གཏོགས་བདེ་བ་རྩ་བ་ནས་མེད། དེ་འདྲ་བཟོས་པ་རེད། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་ཡིན་པ་རེད། འཇིག་རྟེན་ཕ་རོལ་ཕར་ཞོག་གི། བྲན་གཡོག་ལས་མི་བྱེད་པ་དང་། རྗེ་འབངས་རྙེད་པ་མི་སྟེར་བས། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཟེར། ད་འཇིག་རྟེན་ཕ་རོལ་ཚོ་ད་ཨ་ཅག་ཅང་རེད། དཔེར་ན་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པའི་བློ་དེ་ལ་བྱས་ནས་བྱུང་བ་རེད། འཇིག་རྟེན་ཕ་རོལ་ཏུ་སྡུག་བསྔལ་འབྱུང་བ་ཚང་མ་ཐམས་ཅད་རང་གཅེས་པར་འཛིན་པའི་བློ་དེ་ལ་བྱས་ནས་བྱུང་བ་ཤ་སྟག་རེད། དེ་ཙམ་གྱིས་མ་ཟད་ཚེ་འདི་ལ་ཡང་བྲན་གཡོག་ལས་ཀ་མི་བྱེད་པ་དེ། མི་གཞན་གྱི་གཡོག་པོ་ཡིན་ན་ཡང་ལས་ཀ་ཡག་པོ་མ་བྱེད་མཁན་དེ་མི་སྦྱིན་བདག་གིས་ལྟོ་ཡག་པོ་ཅིག་སྟེར་རོགས་བྱེད་ཀྱི་མ་རེད། དུག་ལོག་ཡག་པོ་ཅིག་གཡོག་རོགས་བྱེད་ཀྱི་མ་རེད། ཁོ་ལ་བསྟོད་བསྔགས་ཡང་གཏོང་གི་མ་རེད། མི་དེ་ལས་ཀ་ཡག་པོ་བྱེད་ཀྱི་མིན་སོང་སོང་རེད། དྲན་གྱི་རེད་བ། བྲན་གཡོག་ལས་མི་བྱེད་པ་དང་ཟེར། རྗེ་འབངས་རྙེད་པ་མི་སྟེར་བས་ཟེར། ད་རྗེ་དཔོན་ཡིན་ནའི་དཔེར་ན། དཔོན་པོ་ཡིན་ནའི་འདྲ། སོ་སོ་གི་སྦྱིན་བདག་ཡིན་ནའི་འདྲ། གཡོག་པོ་དེ་ལ་དཔེར་ན་གོས་ཡག་པོ་ཅིག་གཡོག་དེ་ནས་རྔན་པ་ཡག་པོ་ཅིག་སྟེར། ཟས་ཡག་པོ་ཅིག་སྟེར། དེ་འདྲ་བྱས་པ་ཡིན་ན་ལས་ཀ་ཧུར་ཐག་པ་ཐག་བྱེད་ཀྱི་རེད་བ། ས་གཞན་ལ་ཕན་ཐོགས་ག་ཚོད་བྱེད་ཐུབ་པ་ཙམ་གྱིས་རང་ལ་དེ་ཙམ་གྱིས་ཕན་པ་ཆེ་ཡོད་རེད། ཚེ་འདིའི་དོན་ཡང་འགྲུབ་མི་འགྱུར་ཟེར། ད་རྗེ་འབངས་རྙེད་པ་མི་སྟེར་བ་ལ་སོགས་པ་དེ་ཚོ་ཚེ་འདིའི་དོན་དག་ཆུང་ཆུང་ཅིག་ཡིན་ན་ཡང་འགྲུབ་ཐུབ་ཡོད་མ་རེད། དོན་དག་ཚེ་འདི་ལ་དོན་དག་ཆུང་ཆུང་ཅིག་འགྲུབ་དགོས་བྱུང་སོང་ན་ཡང་གཞན་གཅེས་འཛིན་དེ་ངེས་པར་དུ་དགོས་ཀྱི་རེད། མཐོང་དང་མ་མཐོང་བདེ་བསྒྲུབས་པས། ཕུན་ཚོགས་བདེ་སྐྱིད་ཡོངས་བོར་ཞིང་ཟེར། ད་མཐོང་བ་ཟེར་མཁན་དེ་ཚེ་འདི་ཡི་བདེ་བ་དེ་ལ་མཐོང་བའི་བདེ་བ་ཟེར། མ་མཐོང་ཟེར་དེ་ཚེ་ཕྱི་མ་ཕན་ཆད་ཀྱི་བདེ་བ་དེ་ལ་མ་མཐོང་བའི་བདེ་བ་ཟེར། འོ་དེ་མཐོང་བའི་བདེ་བ་སྒྲུབ་འདོད་ནའི་འདྲ། མ་མཐོང་བའི་བདེ་བ་ཚེ་ཕྱི་མ་ཕན་ཆད་ཀྱི་བདེ་བ་ཅིག་སྒྲུབ་སྙིང་འདོད་པ་ཡིན་ནའི་འདྲ། ཚང་མ་ཐམས་ཅད་ཕུན་སུམ་ཚོགས་པ་ཅིག་འདོད་ཀྱི་ཡོད་ཕྱིན་ཆད་དེ་ལ་གཞན་གཅེས་འཛིན་གྱི་བློ་དེ་ངེས་པར་དུ་ཡང་དགོས་ཀྱི་རེད། ཕུན་ཚོགས་བདེ་སྐྱིད་ཡོངས་བོར་ཞིང་ཟེར། གཞན་ལ་སྡུག་བསྔལ་བྱས་པའི་རྒྱུས། རྨོངས་པས་སྡུག་བསྔལ་མི་བཟད་ལེན་ཟེར། ད་གཞན་ལ་སྡུག་བསྔལ་བྱས་པ་ཡིན་ན། དེ་ནས་སྡུག་བསྔལ་མི་བཟད་པ་བཟོད་གླགས་མེད་པ་ལྟ་བུ་ཅིག་རང་གི་ལུས་ཐོག་ལ་མྱོང་གི་རེད་ཟེར། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། དྲིན་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ་ཟེར། ད་མདོར་བསྡུ་ན་འཇིག་རྟེན་གྱི་ཁམས་ཀྱི་ནི་འཚེ་བ་གཞན་གྱིས་རང་ལ་གནོད་པ་བྱེད་པ་ལ་སོགས་པ་དང་། ནི་རང་ལ་འཇིགས་སྐྲག་ཆེན་པོ་ལ་སོགས་པ་ཚོ་ཡོང་བ་དང་། རང་ལ་དེ་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་བདག་ཏུ་འཛིན་པ་རང་གཅེས་པར་འཛིན་པའི་བློ་དེ་ལས་བྱུང་བ་ཤ་སྟག་རེད། རང་གཅེས་པར་འཛིན་པའི་བློ་དེའི་དབང་གིས་ད་ལྟ་ཡི་བར་དུ་ནི་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྡུག་བསྔལ་འབའ་ཞིག་མྱོང་བཅུག་བྱས་ནས། འོ་ལྟོ་ཟེར་དེ་དེ་ཡང་དེ་རང་གཅེས་པར་འཛིན་པའི་བློ་དེ་གིས་བྱས་པ་རེད། དེ་ཡིན་ན་དྲིན་ཆེན་པོ་ཅིག་རེད། དྲིན་ཆེན་པོ་དེ་ཡིན་ན་རང་གི་སྙིང་གི་ནང་ལ་བཅུག་བྱས་ནས་རྩ་ཆེན་པོ་བྱས་བྱས་ནས་ཕྱི་རོལ་དུ་རྩ་ནས་མ་འདོད་བྱས་ནས་བསྡད་བསྡད་དགོས་རེད། རང་གི་སྙིང་ནང་དུ་བཅུག་བྱས་ནས་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་བསྡད་བསྡད་དགོས་རེད། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། དྲིན་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ་ཟེར། ད་རེས་ནས་བཟུང་སྟེ་ཨ་ནི་ཁོ་ག་རེ་བྱེད་དགོས་རེད། ཁོ་མར་ཕུད་དགོས་རེད་ཟེར་ཡིན་པ་རེད། ད་རང་གཅེས་འཛིན་གྱི་བློ་དེ་ཕར་ཕུད་དགོས་རེད་ཟེར། ཅི་ཞིག་བྱ་ཟེར། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན་ཟེར། དཔེར་ན་ཆ་བཞག་གི་ཡིན་ན་མེ་དཀྱིལ་ལ་བསྡད་ཡིན་ནས། མེ་དམར་པོ་འབར་བཞག་གི་དེ་ཡི་དེ་ལ་རང་གི་ལག་པ་དེ་བཅུག་བྱས་ནས་བཞག་བཞག་ནས་ང་ལག་པ་ཚིག་གི་འདུག་ཟེར་ན། ཁོ་མེ་ཟེར་མཁན་དེ་ཁོ་བྱེད་ལས་དེ་སྲེག་བྱ་བ་དེ་མ་གཏོགས་ཡོད་མ་རེད་བ། རང་ཉིད་ནི་མེ་གིས་ཚིག་པ་དེ་ལ་ཞེད་ཀྱི་འདུག་ན་མེ་དེ་ལ་ལག་པ་མ་བཅུག་པ་ཅིག་བཞག་དགོས་ཀྱི་རེད་བ། ལག་པ་མ་བཅུག་པ་ཅིག་དང་མེ་དེ་དང་མ་འཕྲད་དགོས་ཀྱི་རེད་བ། མེ་དེ་དང་འཕྲད་སོང་ན་ཁོའི་ལས་ཀ་དེ་ག་རེ་ཟེར་ན་ཚིག་པ་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་བདག་ཉིད་ཡོངས་སུ་མ་བཏང་ཕྱིན་ཆད་དེ་ནི་སྡུག་བསྔལ་རྩ་བ་ནས་སྤོང་ཐུབ་ཀྱི་མ་རེད། རང་ཉིད་དེ་སྡུག་བསྔལ་འདོད་ཡོད་མ་རེད། སྡུག་བསྔལ་མི་འདོད་ཡིན་ཙང་སྡུག་བསྔལ་མི་འདོད་ན་བདག་ཉིད་ཡོངས་སུ་གཏོང་དགོས་ཀྱི་རེད་ཟེར། རང་བློས་གཏོང་དགོས་རེད་ཟེར། རང་བློས་གཏོང་པ་ཡིན་ན་དེ་ནི་བདེ་བ་རྐྱང་རྐྱང་ཅིག་ཡོང་གི་རེད། རང་བློས་མ་གཏོང་ན་སྡུག་བསྔལ་འབའ་ཞིག་ཡོང་གི་རེད་ཟེར། སྲེག་པ་སྤོང་བར་མི་ནུས་ཤིང་། དེ་ལྟས་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱ་ཕྱིར་ཟེར། རང་ལ་གནོད་པ་ཞི་བར་བྱེད་པ་དང་། གཞན་ལ་སྡུག་བསྔལ་དེ་ཞི་བར་བྱ་བའི་འདོད་ཀྱི་འདུག་ན་བདག་ཉིད་གཞན་ལ་གཏོང་བར་བྱ་ཟེར། རང་ལ་ཡང་གནོད་པ་མི་ཡོང་བ་ཞིག་ཏུ་སྡུག་བསྔལ་མི་ཡོང་བ། གཞན་གྱི་སྡུག་བསྔལ་ཚང་མ་ཐམས་ཅད་རང་གིས་ཞི་བར་བྱེད་པ་ཅིག་བཟོད་དགོས་ཀྱི་སོང་སོང་འདྲ་མིན་ཅིག་ཡོད་པ་ཡིན་ན། བདག་ཉིད་གཞན་ལ་གཏོང་བར་བྱ་ཟེར་དེ་ཀོ་ལ་ད། རང་གཅེས་འཛིན་དེ་ཡལ་བར་དོར་བྱས་ནས་གཞན་གཅེས་པར་འཛིན་དགོས་རེད་ཟེར། རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་ཡ་དེ་ད། བདེ་བ་ཐམས་ཅད་ཀྱི་འབྱུང་གནས་ལྟ་བུ་དེ་རེད་ཟེར། གཞན་གྱི་སྡུག་བསྔལ་དེ་ཡང་སེལ་ཐུབ་ཀྱི་རེད། རང་གི་སྡུག་བསྔལ་དེ་ཡང་སེལ་ཐུབ་ཀྱི་རེད། རང་གི་གནོད་པ་ཡང་དེ་བཀག་ཐུབ་ཀྱི་རེད། དེ་ནས་གཞན་ལ་མི་འདོད་པ་ཚང་མ་ཐམས་ཅད་མེད་པར་བཟོ་ཐུབ་ཀྱི་རེད། གཞན་རྣམས་བདག་བཞིན་གཟུང་བར་བྱ་ཟེར། བདག་ནི་གཞན་གྱི་དབང་གྱུར་ཅིང་། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པ། བདག་ནི་ཁྱོད་ཀྱིས་གཞན་མི་གཟུང་ཟེར་ཏེ། ད་རང་གཅེས་འཛིན་དེ་ལ་གཤེ་གཤེ་གཏོང་གི་ནི། རང་ཉིད་གཅེས་པར་འཛིན་པའི་སོ་སོ་རྩ་ཆེན་པོ་ཡིན་བསམ་སོ་ནམ་གྱི་བློ་ལ་ཉར་བསྡད་མཁན་དེ་ལ་བས། བཤད་བཤད་ལས་མ་སོང་ན་གཏོང་བྱས་ནས་ཕར་སྤེལ་ཡས་ཀྱི་གཙོ་བོ་རྣམས་དེ་དེ་གིས་བྱེད་ཀྱི་ཡིན་པ་རེད། བདག་ནི་གཞན་གྱི་དབང་གྱུར་ཞིང་ཟེར། ད་རེས་ནས་བཟུང་སྟེ་ང་གཞན་ལ་ཕར་གཏད་ཚར་བ་རེད། གཞན་གྱི་དབང་རེད་ཟེར། རང་ལ་དབང་ག་གེ་ཡོད་མ་རེད། ཡིད་ཁྱོད་ངེས་པར་ཤེས་གྱིས་ལ་ཟེར། ཨ་ནི་ཁྱོད་རང་བདག་རང་གཅེས་འཛིན་ཁྱོད་རང་རང་ཡིན། ད་རེས་དེ་ཤེས་པར་གྱིས་ཤིག་ཟེར། དེ་ཁྱོད་རང་ཧ་གོ་བར་བྱེད་ཟེར། སེམས་ཅན་ཀུན་དོན་མ་གཏོགས་པ་ཟེར། སེམས་ཅན་ཀུན་གྱི་དོན་སྒྲུབ་པ་མ་གཏོགས་པ་བྱས་ནས་ད་ནས་བཟུང་སྟེ་རང་དོན་ཟེར་མཁན་དེ་སྐད་ཅིག་ཀྱང་ཁྱོད་རང་བྱེད་རྒྱུ་ཡོད་མ་རེད། ད་ནི་ཁྱོད་ཀྱིས་གཞན་མི་བསམ་ཟེར། ད་ནི་རང་གཅེས་འཛིན་ཁྱོད་རང་གཞན་མ་ག་གེ་བསམ་བློ་གཏོང་རྒྱུ་ཡོད་མ་རེད། བློས་བཏང་བྱས་ནས་སེམས་ཅན་གྱི་དོན་ཁོ་ན་བསམ་དགོས་ཀྱི་རེད་ཟེར་དེ་ཡིན་པ་རེད། ཡིད་འོང་མི་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན་ཟེར། ད་རང་ཉིད་གཞན་ལ་ཕར་བྱིན། གཞན་ལ་ནི་ལྟོས་པ་མེད་པ་བྱས་ནས་གང་ག་ཕར་བྱིན་ཚར་བ་ཡིན་ཙང་རང་གི་དབང་པོ་ཚང་མ་ཐམས་ཅད་གཞན་ལ་དབང་བ་རེད། གཞན་ལ་དབང་བ་ཡིན་ཙང་གཞན་ལ་དབང་བའི་ཅ་ལག་དེ་རང་གིས་བེད་སྤྱོད་གཏོང་ན་འགྲིག་གི་མ་རེད། གཞན་གྱི་དོན་དུ་བེད་སྤྱོད་གཏོང་དགོས་རེད་མ་གཏོགས་རང་གིས་བེད་སྤྱོད་གཏོང་ན་འགྲིག་ཡོད་མ་རེད་ཟེར། ཡིད་འོང་མི་ལ་སོགས་པ་ཡིས། རང་དོན་སྒྲུབ་པར་རིགས་མ་ཡིན་ཟེར། དེ་དོན་མི་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས་ཟེར། དེ་ཡིན་ཙང་ནི་དེ་ལྟ་བུ་དབང་པོ་ལ་སོགས་པ་ཚོ་ཡིས་གཞན་ལ་དབང་བ་ཤ་སྟག་རེད་དེ་ཡོད་རེད། ད་ལྟ་ཡང་གཞན་ལ་དབང་བའི་ཅ་ལག་དེ་རང་གིས་ལོངས་སྤྱོད་བྱས་ནས་ཁོ་ལ་གནོད་པ་བྱེད་པ་དེ་དེ་བས་ཀྱང་འགྲིག་མ་རེད། དཔེར་ན་ང་རང་ཚོ་མཚོན་ཆ་གྲི་འདྲ་ཞིག་གཡར་ནས། གྲི་དེ་མི་གཞན་མ་ཅིག་ལ་དབང་དུ་ཡོད་རེད་བ། སོ་སོའི་གྲི་མེད་པ་བྱས་གྲི་ཞིག་གཡར་བྱས་ནས་རང་ལ་རག་སོང་ན། གྲི་དེ་མི་གཞན་མ་བདག་པོ་དེ་ལ་ཕར་བཙུགས་ཁ་འགྲོ་བ་ཡིན་ན་དེ་ནི་སྡུག་ཅག་ཞེ་པོ་ཅིག་ཆགས་པ་རེད་བ། མི་དེ། མཚོན་ཆ་དེ་མི་ལ་ཚུར་གཡར་བྱས་ནས་སོ་སོ་རང་ཕར་གཡར་མཁན་གྱི་བདག་པོ་དེ་ལ་གྲི་དེ་བཙུགས་པ་ཡིན་ན། གཞན་གྱི་མཚོན་ཆ་དེ་གིས་གཞན་ལ་ཕར་གནོད་པ་བྱེད་པ་རེད་བ། དེ་ནང་བཞིན་བྱས་བྱས་ནས། དེ་དོན་མི་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། རང་གི་མིག་གི་དབང་པོ་དང་རྣ་བའི་དབང་པོ་དང་ལྕེའི་དབང་པོ་ལ་སོགས་པ་དེ་ཚོ་གི་དབང་པོ་ལོངས་སྤྱོད་བྱེད་བྱས་ནས་མི་ལ་གནོད་པ་བྱེད་རིགས་ཀྱི་མ་རེད་ཟེར། དེས་ན་སེམས་ཅན་གཙོ་བྱས་ཏེ། བདག་ཉིད་ལུས་ལ་ཅི་མཐོང་བ། དེ་དང་དེ་ནི་ཁྲོས་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད་ཟེར། དེ་ཡིན་ཙང་ད་རེས་ནས་བཟུང་སྟེ་ནི་སེམས་ཅན་ལ་ཕར་བྱིན་ཚར་བ་རེད། རང་གི་དབང་པོ་ལུས་ལོངས་སྤྱོད་ཚང་མ་ཐམས་ཅད་གཙོ་བོ་གཙོ་བོ་དེ་ནི་སེམས་ཅན་ལ་དབང་དུ་ཡོད་རེད་ཟེར། དེ་ནས་སེམས་ཅན་ལ་དབང་བ་ཡིན་ཙང་རང་གི་ལུས་ལ། དེ་ནས་རྔན་པ་ལ་སོགས་པ་དང་ག་རེ་ཡོད་པ་ཡིན་ནའི་སོ་སོ་རང་ལ་ཅི་ཡོད་པ་ཡིན་ནའི་ཚང་མ་ཐམས་ཅད་དེ་ཕར་འཕྲོག་བྱས་ནས་སེམས་ཅན་ལ་ཕན་འདོགས་བྱེད་ཡས་དེ་གལ་ཆེ་ཤོས་དེ་རེད། ལུས་ཁོ་རང་གིས་ལོངས་སྤྱོད་མ་བཅུག་པ་བྱས་བྱས་ནས་སེམས་ཅན་གཞན་ལ་ཕར་ཕན་པ་བྱེད་ཡས་དེ་ཡིན་ན་གལ་ཆེ་ཤོས་དེ་རེད། ད་དེ་མན་ཆད་དེ་ཡིན་ན་ནི་ཕྲག་དོག་སྒོམ་པ་དང་ང་རྒྱལ་སྒོམ་པ་དང་འགྲན་སེམས་སྒོམ་པ་ཟེར་མཁན་དེ་ཡིན་པ་རེད། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་ཀྱང་། ཕྲག་དོག་དང་ནི་ང་རྒྱལ་སྒོམ་ཟེར། ད་དེ་ནས་དམན་སོགས་བདག་ཏུ་བྱས་པ་ཟེར་ནས་རང་ལ་དམན་པ་བྱས། རང་ལ་དམན་པ་བྱས། ཨ་ནི་ད་ག་ནང་བཞིན་བྱས་ནས་རང་དང་རང་མཉམ་བྱས། རང་དང་རང་མཉམ་དེའི་གོང་ལ་དེ་ནས་རང་ལ་མཐོ་བ་བྱས། ཨོ་དེ་གསུམ་པོ་དེ་ཡིན་པ་རེད། དེ་གསུམ་པོ་དེ་ནི་བདག་ཏུ་འཛིན། རང་ཉིད་བྱས། རང་ཉིད་དེ་གཞན་བྱས་བྱས་ནས། རང་ཉིད་གཞན་བྱས། གཞན་རང་ཉིད་བྱས་བྱས་ནས་ནི། ཕྲག་དོག་དང་ང་རྒྱལ་དང་འགྲན་སེམས་ལ་སོགས་པ་དེ་འདྲ་སྒོམ་དགོས་རེད། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ཏེ་ཟེར་ཏེ། ད་བདག་ཏུ་བྱས་པ་དང་གཞན་ཉིད་དུ་ནི་བདག་བྱས་ཟེར་ཏེ། རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གོ་ས་ཕར་བརྗེས་བྱས་ནས་གཅིག་གིས་གཅིག་ལ་གཤེ་གཤེ་གཏོང་བཅུག་པའི་དེ་འདྲ་འདྲ་ཅིག་ཡིན་མི་འདྲ། དཔེར་ན་འགྲེལ་པ་དེ་ཚོ་ལ་བྱང་ཆུབ་སེམས་དཔའ་དེ་དཔེར་ན་བྱམས་པ་ཟེར་མཁན། བྱང་ཆུབ་སེམས་དཔའ་བྱམས་པ་ཟེར་མཁན་ཞིག་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའ་རང་ཉིད་དཔེར་ན་སོ་སོ་བྱང་ཆུབ་སེམས་དཔའ་ཡིན་པའི་ཁུངས་འདྲ་བྱས་ཏེ་རང་ལ་བྱམས་པ་ཟེར་གྱི་ཡིན་པ་ཡིན་ན། བྱམས་པ་བྱང་ཆུབ་སེམས་དཔའ་ཁྱོད་རང་ཟེར་ཏོག་སུ་ལབ་བྱས་ནས། ད་རང་ཉིད་ནི་རང་ལས་དམའ་བ། རང་ལ་དམན་པ་ཅིག་རང་ལ་དམན་པ་བས་སྐྱོ་བ་ཅིག་རེད་བ། མི་སྐྱོ་བ་དེ་ཉིད་རང་ཉིད་བདག་ཏུ་བཟུང་བྱས་ནས། ཨ་ནི་བྱང་ཆུབ་སེམས་དཔའ་བྱམས་པ་དེ་ལ་གཤེ་གཤེ་གཏོང་རུ་བཅུག་ཅིག་ཨོ་དེ་བྱས་ཏེ་དམན་སོགས་བདག་ཏུ་བྱས་པ་ཟེར། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་དང་ནི་ང་རྒྱལ་སྒོམ་ཟེར། ཕྲག་དོག་སྒོམ་ཡས་དེ་ཡིན་ན་དམན་པ་དེ་གིས་རང་ལ་ཕྲག་དོག་སྒོམ་ཡས་དེ་རེད། རང་ཉིད་དེ་ལས་ཆེ་ཡོད་རེད་བ། དེ་ནས་རང་དང་རང་མཉམ་གཉིས་པོ་དེ་ལ་འགྲན་སེམས་སྒོམ་ཡས་དེ་རེད། ཆུང་བ་དེ་ལ་ང་རྒྱལ་སྒོམ་ཡས་དེ་ཡིན་པ་རེད། དེ་ནི་བཀུར་བྱའི་བདག་ནི་མིན་ཟེར། ད་རང་ཉིད་བྱང་ཆུབ་སེམས་དཔའ་དེ་ཡིན་པའི་ཕྱིར་ནས་མཐོ་བ་དེ་ལ་བཞག་རང་ཉིད་ཀྱིས་ནི་སེམས་ཅན་གཞན་རང་ལ་དམའ་བ་དེ་རང་གི་བདག་ཏུ་བཟུང་བྱས་ནས་རང་ཉིད་ཡིན་པའི་ཁུངས་བྱེད་ཅིང་། དེ་ནི་བཀུར་བྱའི་ཟེར། བྱང་ཆུབ་སེམས་དཔའ་བྱམས་པ་དེ་ནི་བཀུར་བར་བྱེད་མཁན་མང་པོ་འདུག་བཀུར་སྟི་རིམ་གྲོ་བྱེད་མཁན་མང་པོ་འདུག་བདག་ནི་དེ་ལྟ་བུ་མི་འདུག་ཟེར། བདག་སོགས་སེམས་ཅན་དེ་དག་ལ་ནི་དེ་ལྟ་བུ་མི་འདུག་ཟེར། དེ་བཞིན་བདག་གིས་མ་བརྙས་ཀྱི་ཟེར། ཁོ་ལ་ནི་རྔན་པ་ཡང་མང་པོ་ཞེ་དྲག་ཐོབ་ཀྱི་འདུག་ཟེར། བདག་སོགས་སེམས་ཅན་ནི་ཉམ་ཆུང་བ་དེ་དག་ལ་ནི་རྔན་པ་དེ་དག་ཡང་མི་འདུག་ཟེར། དེ་ནི་བསྟོད་བྱའི་བདག་ལ་མེད་ཟེར། ཁོ་ལ་ནི་བསྟོད་བསྔགས་གཏོང་མཁན་མང་པོ་ཞེ་དྲག་འདུག་ཟེར། བདག་སོགས་སེམས་ཅན་རྣམས་ལ་ནི་དེ་ལྟ་བུ་མི་འདུག་ཟེར། བདག་ལ་སྨད་ར་གཏོང་མཁན་མང་པོ་ཅིག་མ་གཏོགས་བསྟོད་བསྔགས་ཅིག་གཏོང་མཁན་དེ་ཡང་མི་འདུག་ཟེར། དེ་བདེ་བདག་ནི་སྡུག་བསྔལ་ལ་ཟེར། འོ་དེ་ལྟ་བུ་ཁྱོད་རང་ལ་ནི་བདེ་བ་ཡིན་ནའི་ཆེན་པོ་ཞེ་དྲག་འདུག་བདག་སོགས་སེམས་ཅན་རྣམས་ལ་ནི་དེ་ལྟ་བུ་ནི་སྡུག་བསྔལ་ཅིག་མ་གཏོགས་བདེ་བ་ཟེར་མཁན་དེ་རྩ་བ་ནས་མི་འདུག་ཟེར། བདག་ནི་ལས་རྣམས་བྱེད་པ་སོང་ཟེར། ང་ནི་བདག་སོགས་སེམས་ཅན་རྣམས་ཀྱི་ལས་ཀ་ཡང་མང་པོ་ཞེ་དྲག་བྱེད་དགོས་ཀྱི་འདུག་ཟེར། ཁྱེད་རང་ནི་ལས་ཀ་ཡང་བྱེད་དགོས་ཀྱི་མི་འདུག་ཨ་ནི་སྐྱིད་པོ་ཅིག་བསྡད་ཤག་ཟེར། དེ་ནི་བདེ་བ་ཉིད་དུ་གནས་ཟེར། དེ་ནི་འཇིག་རྟེན་ལ་ཆེ་དང་། བདག་མེད་ཡོན་ཏན་མེད་པར་གྲགས་ཟེར། ཨ་ནི་ཁྱོད་རང་ནི་འཇིག་རྟེན་ན་ནི་ཆེ་བར་གྲགས་ཀྱི་འདུག་ཟེར། ཆེ་བ་ཆེན་པོ་ཡིན་པར་གྲགས་ཀྱི་འདུག་ཟེར། བདག་སོགས་སེམས་ཅན་རྣམས་ལ་ནི་འཇིག་རྟེན་ན་སྨད་པ་བྱེད་ཅིང་ནི་ཡོན་ཏན་མེད་པ་ཅིག་ལ་ནི་གྲགས་པ་ངན་པ་དེ་འདྲ་ཅིག་ནི་གང་ཡང་མེད་པ་དེ་འདྲ་ཉོན་མོངས་པ་ཅིག་ནི་བསྡད་བཞག་ཟེར། དེ་འདྲ་ཡིན་པ་ཡིན་ནའི་ནི་ཡོན་ཏན་མེད་པས་ཅི་ཞིག་བྱ་ཟེར། ང་ལ་ནི་ཡོན་ཏན་ཡོད་མ་རེད་ཟེར། ཡོན་ཏན་མེད་པ་ཡིན་ཙང་ནི་ཁྱོད་རང་གིས་མཐོང་ཆུང་བྱེད་ཡས་བསྡད་ཡོད་མ་རེད། ཐོག་མར་ང་ལ་ཡོན་ཏན་མེད་པ་ཡིན་ཙང་ནི་ཁྱོད་རང་དེ་ལ་མཐོང་ཆུང་བྱེད་ཡས་ཡོད་མ་རེད། བདག་ཀུན་ཡོན་ཏན་ལྡན་པ་ཡིན་ཟེར། གལ་སྲིད་ང་ཡོན་ཏན་ལྡན་པ་མེད་པ་ཡིན་ནའི་སེམས་ཅན་ཐམས་ཅད་ཡོན་ཏན་ལྡན་པ་ཡོད་རེད་ལ་ཡོན་ཏན་དམན་པ་ཡོད་རེད། ཡོན་ཏན་དམན་པ་ང་ལས་དམན་པ་དེ་འདྲ་ཡོད་རེད། དེ་ཡིན་ཙང་ཁྱོད་རང་མཐོང་ཆུང་བྱེད་ཡས་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་རང་ཉིད་བྱེད་ཅིང་དེ་ལ་གཤེ་གཤེ་གཏོང་། བདག་ཀུན་ཡོན་ཏན་ལྡན་པ་ཡིན། གང་བ་མཆོག་ནི་དེ་ཡོད་ཀྱི་ཟེར། གང་བདག་མཆོག་དེ་ཡང་ཡོད་ཟེར། སོ་སོ་ལ་དམན་པ་ཡང་ཡོད་རེད། སོ་སོ་ལ་མཆོག་ཏུ་གྱུར་པ་ཡང་ཡོད་རེད། ཚུལ་ཁྲིམས་ལྟ་བ་དགུ་སོགས་ནི། ཉོན་མོངས་སྟོབས་ཀྱིས་བདག་དབང་མེད་ཟེར། དཔེར་ན་ཚུལ་ཁྲིམས་འཆལ་བ་ཅིག་ཡིན་པ་དང་། ལྟ་བ་དགུ་པ་ལ་སོགས་པ་ཚུལ་ཁྲིམས་དགུ་པ་དང་ལྟ་བ་དགུ་པ་ལ་སོགས་པ་སོ་སོ། མ་གྱུར་སེམས་ཅན་རྣམས་ཀྱང་དེ་ནི་ཉོན་མོངས་ཀྱི་སྟོབས་ཀྱིས་བྱས་མ་གཏོགས་རང་ལ་དབང་ཡོད་མ་རེད། ཉོན་མོངས་པའི་དབང་གིས་དེ་ལྟ་བུ་བྱས་པ་རེད། དེ་ཡིན་ཙང་ཁྱེད་རང་གིས་ང་ལ་མཐོང་ཆུང་བྱས་མི་འདུག་ཟེར། ཅི་ནུས་བདག་གཞན་གསོད་དགོས་ཏེ་ཟེར། གལ་སྲིད་ཁྱེད་རང་བྱེད་དགོས་ཀྱི་ཡོད་ན་ནི་བདག་སོགས་སེམས་ཅན་ཚང་མ་ཐམས་ཅད་སེམས་ཅན་ཉམ་ཐག་པ་དེ་ཚོ་ཁྱེད་རང་གིས་གསོད་དགོས་ཀྱི་རེད་ཟེར། ངེས་པར་དུ་ཁྱེད་རང་གིས་གསོད་དགོས་ཡས་ཀྱི་ལས་ཀ་ཅིག་རེད། དགོས་ཡས་ག་རེ་རེད་ཟེར་ན་ཁྱེད་རང་བདག་སོགས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁྱེད་རང་མཐུ་བྱས་པ་རེད་བ་ཟེར། མཐུ་བྱས་པ་ཡིན་ཙང་ངེས་པར་དུ་ཡང་ཁྱེད་རང་གིས་གསོད་དགོས་ཀྱི་རེད། ཅི་ནུས་བདག་ནི་གསོད་དགོས་ཏེ་ཟེར། གནོད་པའང་བདག་གིས་དང་དུ་བླང་ཟེར། གནོད་པ་ཚང་མ་ཐམས་ཅད་ཁྱེད་རང་གིས་འཁྱེར་དགོས་ཀྱི་རེད། ཁྱེད་རང་འཁྱེར་དགོས་ག་རེ་རེད་ཟེར་ན་ཐོག་མར་མཐུ་བྱས་པ་དེ་ཡིན་ཟེར་ན་སེམས་ཅན་གྱི་གནོད་པ་དེ་སེལ་གྱི་ཡིན། སེམས་ཅན་ཐམས་ཅད་བདེ་བར་འགྲོ་གི་ཡིན་ཟེར་ནས་ཁས་ལེན་བྱས་ཚར་བ་རེད། འོན་ཏེ་བདག་ནི་གསོད་བྱ་མིན། ཅི་ཕྱིར་བདག་ལ་བརྙས་པར་བྱེད་ཟེར། ད་ལྟ་ཡང་མིན་མ་གསོད་པ་བྱེད་ཅིང་བདག་ལ་བརྙས་བཅོས་བྱེད་དགོས་ཡས་དེ་ཡིན་ན་རྩ་བ་ནས་འགྲིག་ཡོད་མ་རེད་ཟེར། ཁྱེད་རང་འགྲིག་ཡོད་མ་རེད། ང་ལ་བརྙས་བཅོས་བྱེད་ཀྱི་ཡོད་མ་རེད་ཟེར་ནས་སེམས་ཅན་གྱིས་རང་ཉིད་ལ་ཕར་གཤེ་གཤེ་གཏོང་བཅུག་པ་དེ་རེད། བདག་ལ་དེ་ཡི་ཡོན་ཏན་ཅི། ཅི་བྱ་དེ་བདག་ཡོན་ཏན་ཅན། ངན་འགྲོར་ལྡོག་པའི་ཁ་གནོན་པ། འགྲོ་ལ་སྙིང་རྗེ་མེད་པ་དེ་ཟེར། ཨ་ནི་ཁྱེད་རང་གི་ཡོན་ཏན་དེ་ལ་ང་ལ་ཅི་ཡང་ཕན་ཐོགས་མི་འདུག་བ་ཟེར། ང་ལ་ཕན་ག་གེ་མི་འདུག་དེ་ང་ག་རེ་བྱེད་དགོས་རེད། དེ་ལྟ་བུའི་ཡོན་ཏན་ཅན་དེ་ཡིན་ན་ཨ་ནི་ངན་འགྲོ་གི་ཁ་ནང་བསྡད་ཡ་དེ་དང་གཅིག་པ་གཅིག་རྐྱང་རེད། ཁྱེད་རང་ང་ལ་བརྙས་བཅོས་བྱེད་པ་དེ་ཡིན་ན་ཁྱེད་རང་ངན་འགྲོ་གི་ཁ་ནང་བསྡད་པ་དང་གཅིག་པ་རེད། ང་བདག་སོགས་སེམས་ཅན་ནི་དམན་པ་དེ་ཚོ་ལ་སྙིང་རྗེ་ཡོད་མ་རེད་ཟེར། ཁྱེད་རང་ཕྱི་ལ་ཡོན་ཏན་རློམ་པ་ཡིས་ཟེར། ཨ་ནི་ཕྱི་རོལ་ལ་ཡོན་ཏན་རློམ་བྱས་ནས་ང་རྒྱལ་བྱེད་ཀྱི་མ་གཏོགས་གཞན་ཁྱེད་རང་ག་གེ་ཕན་ཐོགས་མ་རེད། མཁས་པ་དག་ལ་བསྔོ་བར་འདོད་ཟེར་དེ་ད་མཁས་པ་དེ་ཚོ་ལ་འགྲན་སེམས་འདྲ་མི་བྱེད་བྱས་ནས་ཁོ་ལས་ང་མཐོ་རྒྱུ་ཡོད་བསམ་བསམ་འདྲ་མི་བྱས་ནས་བསྡད་ཀྱི་བ་རེད་ཟེར། བདག་དང་མཉམ་ལ་དེ་ཡན་ཆད་དེ་ཡིན་ན་ཕྲག་དོག་སྒོམ་པ་དེ་ཡིན་པ་རེད། ད་བདག་དང་མཉམ་པ་ལ་བལྟས་བྱས་ནས་ནི་འགྲན་སེམས་སྒོམ་པ་དེ་ཡིན་པ་རེད། བདག་དང་མཉམ་ལ་བལྟས་ནས་ནི། གང་གིས་རང་གི་ལྷག་བྱ་ཕྱིར། བདག་གིས་ཉིད་དུ་བཀུར་ཏེ་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ་ཟེར། ད་བྱང་ཆུབ་སེམས་དཔའ་དེ་དང་རང་ལས་རང་དང་རང་མཉམ་གྱི་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་འགྲན་སེམས་སྒོམ། ཨ་ནི། ཁོ་ལས་ལྷག་པའི་ཁྱེད་རང་ལས་ལྷག་པའི་ཆེད་དུ་བདག་སོགས་སེམས་ཅན་ཐམས་ཅད་ཁྱེད་རང་ལས་ལྷག་པའི་ཆེད་དུ་ཨ་ནི་ཡོན་ཏན་སྒྲུབ་ཀྱི་ཡིན། བདག་གིས་ཉིད་དུ་བཀུར་ཏེ་ནི། རྩོད་པ་ཡིས་ཀྱང་ངེས་པར་འགྲུབ་ཟེར། བདག་གིས་རྙེད་པ་དང་བཀུར་སྟི་ལ་སོགས་པ་དེ་ཚོ་ནི་རྩོད་པ་དང་བཅས་པ་ཡིན་ནའི་ངེས་པར་དུ་ཡང་སྒྲུབ་ཀྱི་ཡིན་ཟེར། ང་ཧུར་ཐག་པ་ཐག་བྱས་ནས་སྒྲུབ་བྱས་ནས་ཁྱེད་རང་ལས་ལྷག་ཙམ་བྱས་ནས་བྱེད་ཡས་ཀྱི་བསམ་བློ་ཡོད་ཟེར། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ལ་གསལ་བ་དང་ཟེར། བདག་གི་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་ཡོན་ཏན་དེ་འཇིག་རྟེན་ཐམས་ཅད་ལ་གོ་གསལ་པོ་བྱས་བྱས་ནས་ཕར་བཤད་ནས་གོ་བར་བཅུག་བཅུག་སྐད་གྲགས་ཆེན་པོ་བཞག་ཡ་དེ་འདྲ་བྱེད་ཀྱི་ཡིན་ཟེར། གཞན་ཡང་དེ་ཡི་ཡོན་ཏན་ཀུན། སུས་ཀྱང་ཐོས་པར་མི་འགྱུར་བྱ་ཟེར། ཁྱེད་རང་གི་ཡོན་ཏན་དེ་ཡིན་ན་སུས་གང་གིས་ཧ་མ་གོ་བ་བཟོས་བྱས་ནས་བས། དེ་ནས་མངོན་གསལ་དོད་པོ་ཁྱོན་ནས་མེད་པ་བྱས་ནས་སྦས་བཞག་མཁན་བཟོ་ལྟ་འདྲ་མི་དེ། སུ་གང་གིས་མ་ཐོས་བཟོ་གི་ཡིན། ནུས་པ་མེད་པ་འདྲ་མི་ཅིག་བཟོ་གི་ཡིན་ཟེར་ཡིན་པ་རེད། བདག་གི་སྐྱོན་ཡང་སྦ་བྱ་ཞིང་ཟེར། རང་གི་ནི་མ་གྱུར་སེམས་ཅན་གྱི་སྐྱོན་དེ་ཡིན་ན་ཆེན་པོ་ཅིག་ཡོད་པ་ཡིན་ན་ཕར་སྦ་བྱས་ནས་མ་མཐོང་བ་བཟོ་གི་ཡིན་ཟེར། སྐྱོན་དེ་མ་མཐོང་བ་བཟོ་གི་ཡིན་ཟེར། བདག་ནི་མཆོད་བྱ་དེ་ལ་མིན་ཟེར། རང་གི་ནི་མཆོད་པར་འོས་པའི་སེམས་ཅན་གཞན་གྱིས་རང་ལ་མཆོད་པར་འོས་པ་ལ་སོགས་པ་ཚོ་བྱེད་ཀྱི་ཡིན། ཁྱེད་རང་ལ་དེ་ལྟ་བུ་མཆོད་པ་ལ་སོགས་པ་ཚོ་ཕུལ་ཡ་བྱེད་བཅུག་གི་མེད་ཟེར། བདག་དེ་རྙེད་པ་ལེགས་རྙེད་ཅིང་ཟེར། བདག་དེ་རིང་རྙེད་པ་གང་ཡོད་པ་ཐམས་ཅད་ནི་ལེགས་པར་རྙེད་ཅིང་ཟེར། བདག་ནི་བཀུར་འགྱུར་དེ་ལ་མིན་ཟེར། རང་ལ་བཀུར་སྟི་རིམ་གྲོ་ལ་སོགས་པ་ཚོ་བྱེད་མཁན་མང་པོ་ཡོད་པ་ཅིག་བཟོ་གི་ཡིན། ཁྱེད་རང་ལ་ནི་དེ་ལྟ་བུ་མེད་པ་བཟོ་གི་ཡིན་ཟེར། དེ་ལ་མེད་ཟེར། དེ་ནི་མ་རུངས་བྱས་པ་ལ། ཡུན་རིང་བདག་ནི་དགའ་བ་དག་ཟེར། དེ་ནས་ནི་མ་རུངས་པ་བྱས་པ་ཡིན་ཙང་ཡུན་རིང་བདག་ནི་དགའ་བ་དག་ཟེར། ཁྱེད་རང་ནི་མ་རུངས་པ་བྱས་ནས་སྐྱོ་པོ་ཅིག་ཆགས་སོང་ན་ནི་ང་དགའ་བ་སྒོམ་གྱིན་བསྡད་ཀྱི་ཡིན་ཟེར། ཁྱེད་རང་ལས་ང་ལྷག་པ་བྱེད་ཀྱི་ཡིན། ནི་ཁྱེད་རང་སྐྱོ་པོ་ཅིག་བཟོས། ང་ཆེན་པོ་ཅིག་བཟོ་གི་ཡིན་ཟེར་ནས་རང་ཉིད་མ་རྒན་སེམས་ཅན། མ་རྒན་སེམས་ཅན་ཡིན་པའི་ཁུངས་ཀྱིས་མ་རྒན་སེམས་ཅན་དེ་གས་ནི་རང་ལ་ཚུར་གཤེ་གཤེ་གཏོང་བྱས་ནས་དེ་འདུག་སེ་བཟོ་གི་ཡིན་པ་རེད། དགའ་བ་དག་ཟེར། འགྲོ་བ་ཀུན་གྱི་ཞེན་སྐྱེད་དང་། ཕན་ཚུན་སྨད་པ་དག་ཏུ་བྱ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ནི་ཞེན་སྐྱེད་བྱེད་ཡས་དང་རྩེད་མོ་རྩེ་ཡས་དང་ཐོབ་ཚོགས་པའི་བྱ་བ་བྱེད་ཡས་དང་ཅོ་འདྲི་ཡས་བྱ་བ་བྱེད་ཡས་དང་ཨོ་དེ་འདྲ་བཟོ་གི་ཡིན་ཟེར། ཁྱེད་རང་ཡིན་ན་ཨོ་དེ་ཡན་ཆད་དེ་ཡིན་ན་དེ་ནི་འགྲན་སེམས་སྒོམ་པ་ཟེར་མཁན་དེ་ཡིན་པ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ཁོ་གཉིས་གཉིས་ཡོན་ཏན་མཉམ་པ་ཡིན་ན་ མ་གྱུར་སེམས་ཅན་དེ་ཡོན་ཏན་དེ་ལས་ལྷག་ཙམ་བྱས་པ་ཡར་བསྒྲུབས་བྱས་ནས་བྱང་ཆུབ་སེམས་དཔའ་དེ་མར་དམའ་རུ་གཏོང་ཡ་འོ་དེ་ཚོ་ཡིན་པ་རེད། ད་དམན་པ་ཞིག་རོ་རང་ལས་དེ་ནི་ག་རེ་ཟེར་དགོས་ཡིན་ན། དམན་པ་ཞིག་རོ་ཉོན་མོངས་དེ་ཡང་བདག་དང་ནི་ལྷན་ཅིག་ཏུ་ནི་འདྲེས་ཤེས་བྱ་ཟེར། ད་ག་རེ་ཟེར་དགོས་ཡིན་ན་ཉོན་མོངས་དེ་ཡང་ཟེར་ཏེ་ཉོན་མོངས་པ་ཟེར་ཏེ་སྡུག་བསྔལ་བ་དེ་རེད་བ། ཤིན་ཏུ་སྡུག་བསྔལ་བ་ད་སེམས་ཅན་འོ་དེ་ལྟ་བུ་ལྷན་ཅིག་ཏུ་ནི་འདྲེས་ཤེས་བྱ་ཟེར། ཁྱེད་རང་ཨ་ནི་སྐྱོ་པོ་ཞེ་དྲག་རེད། ང་ལ་འགྲན་ཟླ་བྱེད་ཐུབ་ཡ་རྩ་བ་ནས་ཡོད་མ་རེད། སྐྱོ་པོ་ཞེ་དྲག་རེད། དེ་དག་མཐུ་དང་ཤེས་རབ་པོ། གཟུགས་རིག་ནུས་ཀྱིས་སྙོམས་མོ་བྱེད་ཟེར། ཨ་ནི་ང་གཉིས་སྙོམས་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ཐོས་པའི་སྒོ་ནས་སྙོམས་ཀྱི་ཡོད་པས་ཟེར། ཤེས་རབ་སྒོ་ནས་སྙོམས་ཀྱི་ཡོད་པས། ཐོས་པ་ང་ཟེར་གྱི་ཡོད་པས། ཤེས་རབ་ང་ཟེར་གྱི་ཡོད་པས་ཟེར། མ་གྱུར་སེམས་ཅན་རྣམས་བདག་པོ་འདྲ་མོ་དེ་བྱེད་ཀྱི་ནི། མ་གྱུར་སེམས་ཅན་རྣམས་ཀྱི་ནི་ཐོས་པ་དེ་དང་དེ་ཞེས་བྱ་བ་ཡོད་རེད། ཤེས་རབ་དེ་དང་དེ་ཞེས་བྱ་བ་ཡོད་རེད། ཁྱོད་རང་ལ་དེ་ལྟ་བུ་ནི་སྙོམས་པ་ཡོད་པས། ཡང་ན་ནི་གཟུགས་བཟང་པོ་ཕུན་སུམ་ཚོགས་པ་དེ་ལྟ་བུ་ཡོད་རེད། ཁྱོད་རང་ལ་དེ་ལྟ་བུ་ཡོད་པས། ཡང་ན་ནི་རིགས་ཕུན་སུམ་ཚོགས་པ་དེ་ལྟ་བུ་ཡོད་རེད། ཡང་ན་ནི་ནོར་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་ཆེན་པོ་ཡོད་རེད། ཁྱོད་རང་ལ་དེ་ལྟ་བུ་ཡོད་པས་ཟེར་དེ་སུ་ལོག་ཡིན་པས། གཟུགས་རིག་ནུས་ཀྱིས་སྙོམས་མོ་བྱེད་ཟེར། དེ་ལྟར་ཀུན་ལ་གྲགས་པ་ཡི། བདག་གི་ཡོན་ཏན་ཐོས་ནས་ནི། སྤུ་མདོག་དགའ་བ་ཅི་འགྱུར་བས་ཟེར། དེ་ཡིན་ཙང་དེ་ལྟ་བུ་ནི་ཀུན་ལ་གྲགས་པའི་བདག་གི་ཡོན་ཏན་དེ་ཡིན་ན་ཐོས་ནས་ནི་སེམས་ཅན་ཚང་མ་ཐམས་ཅད་ནི་བ་སྤུ་ལོང་བ་ལ་སོགས་པ་ཚོ་བྱེད་ཀྱི་ནི་དགའ་བ་ཅི་འགྱུར་བས་དེ་འདྲ་བྱེད་ཀྱི་ཡིན་ཟེར། བདེ་སྐྱིད་ལ་ནི་ཡོངས་སུ་སྤྱོད་ཟེར། དེ་ལྟ་བུ་བདེ་བ་དང་སྐྱིད་པོ་ལ་སོགས་པ་དེ་ཚོ་ལ་ཡོངས་སུ་སྤྱོད་ནས་བསྡད་ཀྱི་ཡིན་ཟེར། ཁྱོད་རང་ལ་དེ་ལྟ་བུ་མེད་པ་བཟོ་གི་ཡིན་ཟེར། ཅི་སྟེ་དེ་ལ་གཉིས་ཡོད་ཀྱང་། གལ་ཏེ་ང་ཡིས་ལས་བྱས་ན། དེ་ལ་འཚོ་བ་ཙམ་གྱིས་ནི། བདག་གིས་ལྟོ་ཅི་བདེ་ལོངས་བྱ་ཟེར། གལ་ཏེ་དེ་ལ་ནི་གཉིས་པ་ཡོད་པ་ལ་སོགས་པ། རང་ཉིད་ལ་གཉིས་པ་ཡོད་ཁོ་ལ་མེད་པ་ཡིན་ན། གལ་ཏེ་ང་ཡིས་ལས་བྱེད་ཤོག་ཟེར། བྱང་ཆུབ་སེམས་དཔའ་དེ་ལ་སེམས་ཅན་གྱི་དོན་བྱེད་ཤོག་ཟེར། སེམས་ཅན་གྱི་དོན་བྱེད་པ་ཡིན་ན་ནི་ཁྱོད་རང་ལ་ནི་ལུས་ཚོད་ཙམ་གྱིས་མ་ཤི་ཙམ་ཞིག་གིས་ནི་འཚོ་བ་ཙམ་ཞིག་སེམས་ཅན་གྱིས་སྟེར་གྱི་ཡིན། སྟེར་བ་ཡིན་ཙང་ནི་བདག་གིས་ལྟོ་ཅི་ང་ལྟོ་ཆེན་པོ་ཡིན་ཙང་ནི་ཁྱོད་རང་ཉམ་ཐག་པ་དེ་ང་གིས་བླང་བར་བྱེད་ཀྱི་ཡིན། ཡར་བླངས་བྱས་ནས་ཁྱོད་རང་ནི་སྡུག་བསྔལ་ལས་ཡར་ཐར་བར་བྱེད་ཀྱི་ཡིན་ཟེར་བས་དེ་བླང་བྱ་ཟེར། དེ་ནི་བདེ་ལས་ཉམས་བྱ་ཞིང་། བདག་གིས་ཉམས་བྱ་ཞིང་། བདག་གིས་སྣོད་དང་བལྟ་བྱ་བྱ་ཟེར། དེ་ནི། དེ་ནི་བདེ་ལས་ཉམས་བྱ་ཞིང་ཟེར། བདེ་བ་ལས་ཉམས་པར་བྱ། བདེ་བ་ལས་ཉམས་པར་བྱེད་ཀྱི་ཡིན་ཟེར། བདག་གིས་སྣོད་དང་བལྟ་བྱ་བྱ་ཟེར། གནོད་པ་དང་དུས་རྟག་ཏུ་སྦྱར་བར་བྱ་གི་ཡིན་ཟེར། འོ་དེ་ཡན་ཆད་དེ་ཡིན་ན་དེ་ནི་ག་རེ་ཟེར་དགོས་ཡིན་ན། གཉིད་སད་སྒོམ་ཡ་དེ་ཡིན་པ་རེད། ད་གཉིད་སད་གཉིད་བཅོམ་བྱེད་ཡ་གི་སད་སྒོམ་ཡ་དེ་ཡིན་པ་རེད། དང་པོ་དེ་ཕྲག་དོག་སྒོམ་ཡ། གཉིས་པ་དེ་དྲན་སད་སྒོམ་ཡ། གསུམ་པ་དེ་ཡིན་ན་ང་རྒྱལ་སྒོམ་ནས་གཉིད་སད་སྒོམ་ཡ་དེ་ཡིན་པ་རེད། དེ་མན་ཆད་དེ་ཡིན་ན་ཡང་ཁ་ཁ་རེད་དེ། དེ་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས་ཟེར་དུས་སྐབས་ལ་ད་རང་གཅེས་འཛིན་དེ་གིས་འཁོར་བ་ན་སྐྱེ་བ་ད་ལྟ་ཡི་བར་དུ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྐྱེ་བ་ལེན་པ་དེ་འཁོར་བ་ལ་གནོད་པ་ཤ་སྟག་བྱས་ནས། གནོད་པ་ཤ་སྟག་བྱས་ནས་བསྡད་དགོས་པ་རེད་ཟེར། སོ་སོ་ལ་བས་གནོད་པ་གང་ཡིན་པ་ཚང་མ་ཐམས་ཅད་ནི་རང་གཅེས་འཛིན་གྱི་བློ་དེ་གིས་བྱས་པ་ཤ་སྟག་རེད། འཁོར་བར་བདག་ལ་གནོད་པ་བྱས་ཟེར་དེ་ཡིན། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་བྱེ་བར་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས་ཟེར། རང་གི་དོན་རྐྱང་རྐྱང་བྱས། རང་གི་དོན་འབའ་ཞིག་སྒྲུབ་འདོད་ཀྱི་ནི། སེམས་ཅན་གཞན་གྱི་དོན་གང་ཡང་མ་སོང་བ་བྱས་ནས་རང་དོན་ཁོ་ན་བྱེད་པར་འདོད་ཀྱི་ནི། བསྐལ་པ་མང་པོའི་བར་དུ་ནི་གྲངས་མེད་ནས་གྲངས་མེད་བར་དུ་ད་ལྟ་བར་དུ་བསྡད་ཚར་བ་རེད། བསྡད་ཚར་བ་དེ་ནི་ད་ག་ཟེ་བསྡད་ཡ་མ་ཡིན་པ་ངལ་བ་ཡི་ཆེན་པོ་ཞེ་དྲག་བྱུང་ནས་སྡུག་བསྔལ་ཡི་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། འཁོར་བ་ནང་ལ་སྡུག་བསྔལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཡིན་ན་ཡང་ནི་སྡུག་བསྔལ་གྱི་འབྲས་བུ་དེ་ལ་གང་ཡང་ཡོང་རྒྱུ་མེད་པ་བྱས་ནས་སྡུག་བསྔལ་གྱི་འབྲས་བུ་དེ་ཡང་སྡུག་བསྔལ་རྐྱང་རྐྱང་སྒྲུབ་ཡ་ཅིག་མ་གཏོགས། བདེ་བའི་གོ་འཕང་ལ་དུས་ནམ་ཡང་འགྲོ་ཐུབ་ཡོད་མ་རེད། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས་ཟེར་དེ་ཡིན་པ་རེད། དེ་ལྟའི་ཉེས་པ་གཞན་དག་གིས། དོན་ལ་རབ་ཏུ་འཇུག་བགྱིད་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཆེས་ཐོབ་འགྱུར་རོ་ཟེར། དེ་ཁ་ཕར་སྤོ་བྱས་ནས། ད་ལྟ་ཕན་ཆད་དེ་ལ་རང་དོན་འབའ་ཞིག་གསུངས་པ་དེ་ཁ་ཕར་སྤོ་བྱས་ནས་སེམས་ཅན་གཞན་བདག་ཏུ་བཟུང་བྱས་ནས་སེམས་ཅན་གཞན་གྱི་དོན་རྐྱང་རྐྱང་བྱས་ནས་བསྡད་ཀྱི་ཡིན་ན། སེམས་ཅན་གཞན་དོན་ཁོ་ན་བྱས་ནས་བསྡད་ཀྱི་ཡིན་ན་ནི་ཐུབ་པའི་བཀའ་བསླུ་བ་མེད་པ་ཡིན་ཙང་ཡོན་ཏན་གྱིས་མ་གཏོགས་དེ་ལ་དེ་ནས་སྡུག་བསྔལ་སམ་སྐྱོན་ཟེར་མཁན་དེ་རྩ་བ་ནས་ཡོང་གི་མ་རེད། ཡོན་ཏན་ནི་ཡོན་ཏན་ཤ་སྟག་དང་བདེ་བ་ནི་བདེ་བ་ཤ་སྟག་ཅིག་མ་གཏོགས་ནི་ཐོབ་ཡ་ཡོད་མ་རེད་ཟེར། དེ་མ་གཏོགས་སྡུག་བསྔལ་རྩ་བ་ནས་ཐོབ་ཡ་ཡོད་མ་རེད་ཟེར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་དེ་བྱས་པར་གྱུར་ན་ནི། སངས་རྒྱས་ཕུན་ཚོགས་འདི་མེད་པ། དེ་འདྲ་གནས་སྐབས་སྲིད་མི་འགྱུར་ཟེར། དེ་འདྲ་གནས་སྐབས་འགྱུར་མི་སྲིད་ཟེར་ཞིག་ཡོད། དེ་ནི་དེ་འདྲ་གནས་སྐབས་སྲིད་མི་འགྱུར་ཟེར་ཤག་དེ་གང་བྱས་ཀྱང་ཁྱད་པར་མི་འདུག་གོ། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ཟེར་ཏེ་སྔ་མ་དཔེར་ན་འཁོར་བ་ལ་ཐོག་མ་ཡོད་མ་རེད་བ། ཐོག་མ་མེད་པ་ཡིན་ཙང་བསྐལ་པ་སྔ་མ་དེ་པ་ཅིག་ལ་ནི་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པའི་ལས་ཀ་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་ཨ་ནི་དེ་ལྟ་བུའི་སྡུག་བསྔལ་རྩ་བ་ནས་མྱོང་དགོས་མ་རེད། སངས་རྒྱས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་ལ་ལོངས་སྤྱོད་བྱས་ནས་བདེ་བ་འབའ་ཞིག་ལ་ལོངས་སྤྱོད་ནས་བསྡད་དགོས་རེད་མ་གཏོགས་དེ་ལྟ་བུ་ནི་སྡུག་བསྔལ་མྱོང་བྱས་ནས་བསྡད་དགོས་ཡ་རྩ་བ་ནས་ཡོད་མ་རེད། དེ་བས་དེ་ལྟར་གཞན་དག་གིས། འཁོར་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས་ཟེར། རྒྱུ་མཚན་དེ་འདྲ་ཡིན་ཟེར་ཙང་རྒྱུ་མཚན་དེ་དག་ལ་བསམ་བློ་གཏོང་བྱས་ནས་གཞན་དག་གི་འཁོར་བ་ཁྲག་གི་ཐིགས་པ་དེ་ལ་རང་གིས་ངར་འཛིན་བྱེད་པ་ནང་བཞིན་བྱས་ནས་སེམས་ཅན་གཞན་ལ་ཡང་དེ་ལྟ་བུ་ངར་འཛིན་དེ་ཕར་གོམས་རུ་བཅུག་བྱས་ནས། འཁོར་བ་ཁྲག་གི་ཐིགས་པ་དེ་རང་གི་ལུས་མ་རེད། སེམས་ཅན་གཞན་གྱི་ལུས་རེད་དེ། ཡིན་ན་ཡང་དེ་ལ་ངར་འཛིན་བྱེད་པ་དེ་བཞིན་དུ། དེ་ནས་སེམས་ཅན་གཞན་ལ་ཡང་དེ་ལྟ་བུ་ཕར་གོམས་རུ་བཅུག་བྱས་ནས་བདག་ཏུ་བཟུང་ནས། གཅེས་པར་བཟུང་གི་ཡིན་ན་ནི་ཕུན་སུམ་ཚོགས་པ་ཐམས་ཅད་ཡོང་གི་རེད་ཟེར། གཞན་ལ་གོམས་པར་གྱིས། གཞན་གྱིས་རྟོག་ཞིབ་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཁྲུལ་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་བྱོས་ཟེར། གཞན་གྱིས་རྟོག་ཞིབ་བྱས་ནས་ནི་ཟེར་ཏེ་རྟོག་པ་ཆེན་པོ་བྱས་ནས་ཟེར་ཏེ་ད་བརྟག་དཔྱད་མང་པོ་བྱས་བྱས་ནས། བརྟག་དཔྱད་མང་པོ་བྱས་བྱས་ནས་རང་གི་ལུས་ལ་ག་རེ་ཡོད་པ་ཡིན་ནའི་ཕུན་སུམ་ཚོགས་པ་ག་རེ་ཡོད་པ་དང་། རང་ལ་ག་རེ་དབང་གི་ཡོད་པ་ཡིན་ནའི་དེ་ཕར་འཁྲུལ་བྱས་ནས། དེ་ཕར་འཁྲུལ་བྱས་ནས་བཙན་ཐབས་སུ་ཕར་འཁྲུལ་བྱས་ནས་སེམས་ཅན་གཞན་ལ་ཕན་པ་རྐྱང་རྐྱང་བྱེད་བཅུག་དགོས་རེད། སེམས་ཅན་གཞན་ལ་ཕན་ཡ་རྐྱང་རྐྱང་། དཔེར་ན་རང་ལ་ལོངས་སྤྱོད་ཅིག་ཡོད་པ་ཡིན་ནའི་ལོངས་སྤྱོད་དེ་རང་གིས་མ་སྤྱོད་བྱས་ནས་སེམས་ཅན་གཞན་ཉམ་ཐག་པ་དེ་ཚོ་ལ་ཕར་སྤྱོད་བཅུག་རང་གི་དགེ་རྩ་ཅིག་ཡོད་པ་ཡིན་ནའི་དགེ་རྩ་འབྲས་བུ་དེ་རང་ལ་མ་སྨིན་པ་བྱས་ནས་ཕར་འཁྲུལ་ནས་སེམས་ཅན་གཞན་དགེ་རྩ་གི་འབྲས་བུ་དེ་སེམས་ཅན་གཞན་ལ་ཕར་བསྔོ་ཡ་དེ་ལྟ་བུ་བྱེད་དགོས་རེད། ཁྱོད་ཀྱིས་གཞན་ལ་ཕན་པར་བྱོས་ཟེར་དེ་ཡིན་པ་རེད། བདག་གཅེས་གཞན་ནི་མི་གཅེས་ལ་ཟེར། བདག་ཉིད་གཅེས་པོ་གཞན་ནི་མི་གཅེས་ལ་ཟེར། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད་ཟེར། ཨ་ཏོ་ཅན་ཅན་རང་ལ་ནི་ཕྲག་དོག་ངེས་པར་དུ་བྱེད་དགོས་རེད་ཟེར། བདག་གཅེས་ལ་གཞན་མི་གཅེས་པ་དང་། བདག་མཐོ་བ་འདོད་ལ་གཞན་དམའ་བ་འདོད་པ་དང་། བདག་ལ་ཕན་པར་བྱེད་པ་ལ་གཞན་ལ་གནོད་པར་བྱེད་པ་དང་། དེ་འདྲ་བྱེད་པ་ནང་བཞིན་བདག་དེ་གཞན་དུ་བྱེད། གཞན་ཡང་དེ་བྱེད་བྱས་ནས་ཕར་མགོ་མཇུག་ལོག་ནས་སོ་སོ་རང་ལ་དཔེར་ན་གཅེས་པོ་མེད་པ་གཞན་གཅེས་པོ་ཡོང་བ་དང་། བདག་མཐོ་བར་འདོད་ཟེར་ཏེ་གཞན་མཐོ་བར་འདོད་པ་དང་། བདག་དམའ་བར་འདོད་པ། བདག་ལ་ཕན་པར་བྱེད་ཟེར་ཏེ་གཞན་ལ་ཕན་པར་བྱེད་པ་དང་རང་ལ་ཕན་པར་མི་བྱེད་པ། ཨོ་ཏོ་སི་སྒོམ་དགོས་རེད། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་བདེ་དང་བྲལ་བྱས་ཏེ། གཞན་གྱི་སྡུག་བསྔལ་བདག་ལ་བསྒྱུར་རོ། གཞན་གྱི་སྡུག་བསྔལ་ཚང་མ་ཐམས་ཅད་རང་གིས་དང་དུ་ལེན་ནས་སོ་སོ་ལ་ཚུར་མྱོང་བར་བྱེད། གང་ཚེ་དེ་ནི་ཅི་བྱེད་ཅེས། བདག་གིས་སྤྱོད་ལ་བརྟག་པར་གྱིས་ཟེར། སོ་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 ལ་ནི་དྲན་པས་ཀྱིས་མ་བརྗེད་པ་བྱེད་བྱས་ནས་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་ཨོ་ཏོ་སི་བྱས་ནས་ཡང་ནས་ཡང་དུ་བརྟག་དཔྱད་དེ། གཞན་གྱི་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་བསྒྱུར་བྱེད་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཞུགས། རང་གི་ཉེས་པ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་སེམས་ཅན་གཞན་ལ་ཕར་གྲགས་བྱས་ནས་པས་གང་ག་ཕར་ཆོད་ཆོད་བྱས་ནས་དེ་འདྲ་བྱེད་དགོས་རེད་ཟེར། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན། གཞན་གྱི་གྲགས་པ་དེ་བས་ལྷག་པར་བརྗོད་བྱས་ནས་སོ་སོའི་གྲགས་པ་དེ་ཟིལ་གྱིས་གནོན་བཅུག་ནས་སུ་གང་གིས་མ་ཐོས་ལ་སོགས་སུ་བཟོ་དགོས་རེད། བདག་ནི་བྲན་གྱི་ཐ་མ་ལྟར། བྲན་རྣམས་ཀུན་ལ་བཀོལ་བར་བྱེད། ད་བྲན་གྱི་ཡང་བྲན་ཟེར་མཁན་དེ་ད་བྲན་གཡོག་ནང་ནས་བྲན་གཡོག་སྐྱོ་བ་དེ་ད་བྲན་གཡོག་གི་བྲན་གཡོག་ཡོད་རེད་བ། དེ་ནང་བཞིན་བྱས་ནས་སེམས་ཅན་ཚང་མ་ཐམས་ཅད་ཀྱི་ལས་ཀ་བཀོལ་ཡ། སེམས་ཅན་ཚང་མ་ཐམས་ཅད་ཀྱིས་སུ་ཡི་ལས་ཀ་བཀོལ་སོང་ན་ཧུར་ཐག་པ་ཐག་བྱས་ནས་བྱེད་ཡ། འོ་དེ་ལྟ་བུ་བཟོ་དགོས་རེད། བྲན་རྣམས་ཀུན་ལ་བཀོལ་བར་འགྱུར་ཟེར་དེ་ཡིན་པ་རེད། དེ་ནི་སྐྱོན་ཅན་རང་བཞིན་གྱིས། གློ་བུར་ཡོན་ཏན་ཆར་མི་གཏོད་ཟེར། དེ་ནི་སྐྱོན་ཅན་རང་བཞིན་གྱིས་ཟེར་དེ་དཔེར་ན་སྐྱོན་ཅན་རང་བཞིན་ཟེར་དེ། སྤྱིར་བཏང་གི་སེམས་ཅན་དེ་འདྲ་ལ་ནི་སྐྱོན་ཅན་རང་བཞིན་གྱིས་ཟེར། གློ་བུར་ཡོན་ཏན་ཆར་མི་གཏོད་ཟེར་དེ་གློ་བུར་དུ་ནི་གནས་སྐབས་གནས་སྐབས་ཀྱི་བས་གོམས་པ་ཅིག་མ་གཏོགས་སེམས་ཅན་ཁོ་རང་རང་བཞིན་བྱེད་ཀྱི་ཡིན་ན་སྐྱོན་ཅན་དེ་འདྲ་རེད་ཡོད་མ་རེད་པ། གློ་བུར་གློ་བུར་དུ་ཡོང་བ་རེད་པ། དེ་ནང་བཞིན་བྱས་ནས་ཡོན་ཏན་ཡིན་ནའི་གློ་བུར་གློ་བུར་དུ་ནི་ཡོང་གི་རེད། གློ་བུར་ཡོན་ཏན་ཆར་མི་གཏོད། དེ་ཡི་ཡོན་ཏན་ཅི་ནས་ཀྱང་། དགར་ཀྱང་མི་ཤེས་དེ་ལྟར་བྱ་ཟེར། ད་སེམས་ཅན་གཞན་གྱི་ཡོན་ཏན་དེ་དགར་བ་མི་ག་རེ་ཟ་ཕར་དགར་མ་བཅུག་པས་ཁོ་མེད་པ་མ་བཟོ་བས་དེ་ཡིན་པ་རེད། མདོར་ན་བདག་གི་དོན་བྱེད་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་བྱེད་ཕྱིར། བདག་ཉིད་ལ་ནི་བབ་པར་གྱིས་ཟེར། ད་གནོད་པ་ཚང་མ་ཐམས་ཅད་རང་ལ་ཚུར་བབ་པར་བྱེད། སེམས་ཅན་གཞན་ལ་གནོད་པ་ཅི་ཡང་མེད་པར་བཟོས། དེ་ནི་དམྱལ་དྲག་འགྱུར་ཚུལ་དུ། ཤེད་བསྐྱེད་པར་ནི་མི་བྱ་སྟེ་ཟེར། དམྱལ་དྲག་ཟེར་ཏེ་དམྱལ་དྲག་པོ་གནས་པ། དཔེར་ན་ང་རང་ཚོ་མུན་པ་བརྗོད་དུས་སྐོར་ལ་དམྱལ་དྲག་པོ་གནས་པ་ཅིག་ཡོད་རེད་པ། དཔེར་ན་དམྱལ་གནོད་ཟེར་དམྱལ་གནོད་པ་ཟེར་ཏེ། འོ་དེ་ཤེད་བསྐྱེད་པར་ནི་མི་བྱ་སྟེ་ཟེར་ཏེ་ས་སེམས་ཅན་གཞན་ལ་བས་ཐུབ་ཚོད་གཏོང་བ་དང་སེམས་ཅན་གཞན་ལ་གནོད་བྱེད་པ་ལ་སོགས་པ་དེ་མི་བྱེད་ཟེར་ཡིན་པ་རེད། ཤེད་བསྐྱེད་པར་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡོམས་ཏེ་བཞག་ཟེར། བག་མ་གསར་པ་ཡིན་ན་ཨ་ནི་ངོ་ཚ་དང་འཇིགས་པ་དང་བཅས་པའི་སྒོ་ནས་གནས་ཀྱི་རེད་མ་གཏོགས་ཧམ་པ་ཚ་པོ་ཅིག་གནས་ཀྱི་མ་རེད་པ། དེ་བྱ་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བ་ཟེར། དེ་ལྟར་དེ་བྱ་གནས་བྱ་ཞིང་ཟེར་ཏེ་བག་མ་གསར་པ་ནང་བཞིན་བྱས་ནས་ངོ་ཚ་དང་ལྡན་པ་དང་འཇིགས་པ་དང་ལྡན་པའི་སྒོ་ནས་ཉམ་ཆུང་ཚུལ་དུ་བྱས་ནས་བསྡད་དགོས་ཀྱི་རེད་ཟེར། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་དེ་ནི་དབང་བྱ་སྟེ་ཟེར། སེམས་ཅན་གཞན་ལ་ལུས་དེ་དབང་བར་བྱེད། དེ་ལས་འདས་ན་ཚར་བཅད་བྱ་ཟེར། སེམས་ཅན་གཞན་གྱི་དོན་བྱེད་ཀྱི་མི་འདུག་ན་ཨ་ནི་ཚར་བཅད་ཤོག་ཟེར། ལུས་དེ་ཕར་ཚར་བཅད་ཤོག་ཟེར། འོན་ཏེ་དེ་ལྟར་བསམས་ཀྱང་ནི། ཡིད་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་དེས་པས། ཁྱོད་ཉིད་ཚར་བཅད་བྱ་བར་ཟད་ཟེར། ཨ་ནི་ད་ལྟ་ཡང་དེ་ལྟ་བུ་བསམ་བློ་མང་པོ་གཏོང་བྱས་ནས་ད་ལྟ་ཡང་རང་གི་དོན་རྐྱང་རྐྱང་མ་གཏོགས་གཞན་གྱི་དོན་བྱེད་ཀྱི་མི་འདུག་ན། ཨ་ནི་ད་ལྟ་ཡང་ཁྱེད་རང་ཉེས་པ་ཚང་མ་ཐམས་ཅད་ཧ་མ་ཡང་བསྟན་པ་རེད། ད་ལྟ་ཡང་ང་ལ་ཉེས་པ་དེ་དག་བསྟན་གྱི་འདུག་ཟེར་ནས་ཨ་ནི་ཚར་བཅད་ཤོག་ཟེར། ཁྱོད་ཀྱིས་ཁོ་བོ་ག་ལ་བས། སྔོན་གྱི་དུས་དེ་བཞིན་ཡིན་ཏེ་ཟེར། སྔར་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ཨ་ནི་ང་ཕོངས་པ་མང་པོ་ཅིག་བཟོས་ཚར་བ་རེད། ཁྱེད་རང་གིས་ཕོངས་པ་མང་པོ་ཅིག་ནི་དཔེ་སྡུག་བསྔལ་མང་པོ་ཅིག་མྱོང་ཚར་བ་རེད། དེ་ནས་ནི་དུས་འདས་ཚར་བ་རེད། དུས་འདས་ཚར་བའི་ས་ད་རེས་རང་ང་ཕོངས་ཀྱི་ཡོད་པ་དེ་ང་ཧ་གོ་གི་འདུག་ཧ་གོ་གི་ཡོད་ས་ད་ནི་ཁྱེད་རང་བྲོས་ས་རྩ་བ་ནས་ཡོད་མ་རེད། ང་ཡིས་ཁྱེད་རང་མི་གཞན་ལ་ཕར་བྱིན་ཚར་བ་རེད། དེ་ཡིན་ས་ནི་ཁྱེད་རང་གིས་རང་གཅེས་འཛིན་དེ་གཡུག་བཞག་དགོས་རེད་ཟེར། ཉེ་དུ་ཁྱོད་ད་གང་དུ་འགྲོ་ཟེར། ད་ག་པར་འགྲོ་ག་ཁྱོད་ཀྱི་སྒྲིབ་པ་ཀུན་གཞོམ་བྱ་ཟེར། སྒྲིབ་པ་ཚང་མ་ཐམས་ཅད་པའི་ཕར་གཞོམ་དགོས་རེད་ཟེར། ད་ལྟོ་བདག་ལ་རང་གི་དོན་ཡོད་སྙམ་སྲིད་པ་དེ་དོར་གྱིས་ཟེར། རང་དོན་ཡོད་ཟེར། རང་དོན་བྱེད་ཀྱི་ཡིན་བསམ་སོང་ནས་བསམ་པ་དེ་ཕར་དོར་ཞིག་ཟེར། བདག་གིས་གཞན་ལ་ཁྱོད་བཙོངས་ཀྱིས། སྐྱོ་བར་མ་ཟད་གཞུང་བཤགས་འབད་ཟེར། བཙོངས་ཚར་བ་རེད། ད་བཙོངས་ཚར་བ་ཡིན་ས་མི་གཞན་གྱི་ཡོན་ཏན་བྱེད་དགོས་རེད་བ། མི་གཞན་གྱི་དོན་བྱེད་དགོས་རེད་བ། ད་མི་གཞན་གྱི་དོན་དག་ག་ཚོད་བྱེད་དགོས་བྱུང་སོང་ན་སེམས་ལ་སྐྱོ་བ་རྩ་བ་ནས་མ་སྐྱེས། ཧུར་ཐག་པ་དང་བྱས་ནས་མ་གཏོགས་མི་གཞན་གྱི་དོན་བྱེད་པ་དེ་ལ་ཨ་ནི་སེམས་དེ་ལ་སྐྱོ་བ་དང་ངུ་ཟུག་གཏོང་པ་ལ་སོགས་པ་དང་དེ་འདྲ་མ་བྱེད་པ་བྱས་བྱས་ནས། བྲན་གཡོག་ནང་བཞིན་བྱས་ནས་བྱེད་དགོས་ཀྱི་རེད་ཟེར། གལ་ཏེ་བག་མེད་གྱུར་ནས་ཀྱང་། སེམས་ཅན་རྣམས་ལ་མ་བྱིན་ན་ཟེར། ད་སེམས་ཅན་ལ་ཁྱོད་བཙོང་དགོས་ཡ་ག་རེ་བྱས་པ་རེད་ཟེར་ན། ཨ་ནི་ད་ལྟ་ཡ་དེ་མ་བཙོང་བ་བྱས་ནས་བག་མེད་ཁྱོད་རང་གིས་བག་མེད་བྱས་ནས་ཁྱོད་རང་རང་དབང་དུ་ཏོག་ཙམ་བསྡད་བཅུག་པ་ཡིན་ན། བསྡད་བཅུག་པ་ཡིན་ན། ད་ལྟ་ཡང་དེ་ནི་ཧ་མ་ཡང་ད་ལྟ་བར་དུ་དམྱལ་བ་ནང་མང་པོ་གཏོང་ཚར་རེད། ད་ལྟ་ཡང་ཁྱོད་རང་ང་དམྱལ་བ་ནང་གཏོང་གི་རེད། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་སྦྱིན་དུ་ངེས་ཟེར། དེ་ལྟར་ཁྱོད་ཀྱིས་རི་ལྟ་ཞིག་ཁོ་བོ་འཇིགས་པའི་ཡུན་རིང་སྡོད་ཟེར། དེ་ཡིན་ཙང་ཁྱོད་རང་གིས་སྔ་མ་ང་ནི་དམྱལ་བ་ནང་མ་གཏོང་ཡས་དེ་ལ་ནི་ཡུན་རིང་པོ་ཞེ་དྲག་རེད། སྡུག་བསྔལ་ཆེན་པོ་ཞེ་དྲག་མྱོང་ཚར་རེད། ད་ལྟ་ཡང་ནི་དེ་འདྲ་བྱེད་དགོས་གསུངས་སོ་རེད་མ་དྲན་ཟེར། ད་ནི་འཁོན་ནི་བྲན་བྱེད་དེ་ཟེར། དེ་ཡིན་ཙང་འཁོན་འཛིན་བྱེད་ཀྱི་ཡིན་ཟེར། ང་ཁྱོད་རང་ལ་འཁོན་འཛིན་ཞེ་དྲག་བྱེད་ཀྱི་ཡིན། འཁོན་འཛིན་བྱེད་ཀྱི་ན་ཧ་མ་སྡུག་བསྔལ་དེ་ལྟ་བུ་ལ་སྦྱར་བ་དེ་ཡིན་ན་ང་བརྗེད་ཐུབ་ཁྱོན་ནས་མི་འདུག་དེ་ཡིན་ཙང་ནི་ཁྱོད་རང་ལ་ཁ་གཏད་འདྲ་མོ་བཅག་བྱས་ནས་འཁོན་འཛིན་དེ་དྲག་པོ་བྱེད་བྱས་ནས་ཁྱོད་རང་ཁ་གཏད་བཅག་གི་ཡིན། ཁྱོད་ཀྱིས་རང་དོན་སེམས་པར་ཞོག་ཟེར། རང་དོན་མ་བྱེད་ཟེར། དེ་ལྟས་བདག་ནི་དགའ་འདོད་ན། རང་ཉིད་དགའ་བར་འདོད་ཀྱི་འདུག་ན། རང་ལ་བདག་གིས་དགའ་མི་བྱ་ཟེར། སོ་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 ལ་དགའ་བ་གི་རྒྱུ་དེ་ག་རེ་ཟེར་དགོས་ཡིན་ན། དགའ་བར་མ་བྱེད་ཟེར། དེ་ལྟས་བདག་ནི་བསྲུང་འདོད་ན། གཞན་རྣམས་རྟག་ཏུ་བསྲུང་བར་བྱ་ཟེར། རང་ཉིད་རང་ཉིད་བསྲུང་འདོད་ཀྱི་འདུག་ན་སོ་སོ་བསྲུང་བ་ལས་གཞན་བསྲུང་བ་དེ་ཕན་ཡོན་ཆེ་གི་རེད་ཟེར་མོད། ཇི་ལྟར་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོ་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནི། བཟེ་རེ་ཅན་གྱུར་ཉིད་དུ་ལྷུང་ཟེར། ལུས་དེ་ལ་ག་ཚོད་གཟབ་གཟབ་བྱེད་པ་དང་། ག་ཚོད་དེ་ནས་བསྲུང་བར་བྱེད་པ་ཡིན་ན་ཡང་བཟེ་རེ་དེ་ཆེ་རུ་ཆེ་རུ་ཅིག་དང་། ཨ་ནི་སྡུག་བསྔལ་དེ་མང་རུ་མང་རུ་ཅིག་དང་། དེ་ནས་གནོད་བྱེད་མཁན་དེ་མང་རུ་མང་རུ་ཅིག་མ་གཏོགས་ཡོང་གི་མི་འདུག་ཟེར། དེ་ལྟར་ལྟུང་བ་དེ་ཡི་ཡང་། སྡིག་པ་བསགས་དེ་ཐམས་ཅད་ཀྱིས། རྫོགས་པར་ནུས་པ་ཡོད་མིན་ན་ཟེར། དེ་ཡི་དབང་གིས་སྡིག་པ་བསགས་བྱས་ནས་ལུས་དེ་གསོ་བའི་ཆེད་དུ་སྡིག་པ་བསགས་ནས་མར་དམྱལ་བ་ནང་འཕངས་པ་དང་སྡུག་བསྔལ་མྱོང་བཅུག་པའི་དེ་ཚོ་བྱེད་ཀྱི་ཡིན་ན། ཨ་ནི་འཇིག་རྟེན་གྱི་ཁམས་ཚང་མ་ཐམས་ཅད་ནང་ལ་མ་ཤོང་བ་འདྲ་མིན་གྱི་སྡུག་བསྔལ་མྱོང་ཚར་བ་རེད་ཟེར། རྫོགས་པར་ནུས་པ་ཡོད་མིན་ན་ཟེར། དེ་ཡི་འདོད་པ་སུས་བྱེད་ནུས་ཟེར། དེ་ཡིན་ཙང་རང་གིས་རང་གཅེས་འཛིན་གྱི་འདོད་པ་དེ་ངོ་སྲུང་བྱས་ནས་བསྡད་ཀྱི་ཡིན་ན། དུས་ནམ་ཡང་དེ་ནས་ཆོག་ཤེས་བྱེད་ཀྱི་མ་རེད། ཁོ་ཡི་འདོད་པ་དེ་རྩ་བ་ཉིད་ནས་འགྲུབ་ཐུབ་ཡ་རྩ་བ་ནས་ཡོད་མ་རེད། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར་ཟེར། ད་ནུས་པ་མེད་པ་དང་། འདོད་པ་ལ་ཉོན་མོངས་པ་ཉམ་ཐག་པ་དེ་འདྲ་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར་ཟེར། བསམ་པ་ཉམས་པ་ལ་སོགས་པ་དེ་འདྲ་ལས་མང་པོ་ཅིག་སྐྱེ་བཅུག་ཚར་བ་རེད་ཟེར། རང་གཅེས་འཛིན་དེ་གིས་རང་གི་སྐྱེ་བ་ངན་པ་དེ་ལྟ་བུ་ལེན་བཅུག་ཚར་བ་རེད། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། ཕན་ཕྱིར་བཀའ་ཡིས་མི་བྱ་སྟེ་ཟེར། ད་གང་ཞིག་ཀུན་ལ་ལྟོས་པ་མེད་པ་ཅིག་བྱས་ནས། ཕུན་སུམ་ཚོགས་པ་ཟད་མི་ཤེས་པའི་འབྲས་བུ་ལ་ལོངས་སྤྱོད་སྙིང་འདོད་སོང་ན། ཨ་ནི་ལུས་དེ་མ་གསོ་ཟེར། ལུས་དེ་བསྲུང་བར་མ་བྱེད་ཟེར། ལུས་དེ་ལ་སྐབས་མི་དབྱེ་བར་བྱེད་ཅིག་གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ཡིད་དུ་འོང་མི་འཛིན་པ་དེ་ཡིན་ན་དངོས་པོ་བཟང་པོ་ཅིག་རེད་ཟེར། རང་གིས་བདག་ཏུ་མ་བཟུང་བ་དེ། ཐ་མ་ཐར་བར་མཐའ་གཏོང་ཞིང་། མི་འོས་གཞན་གྱིས་སྤྱད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། དེ་ལ་ཅི་ཕྱིར་བདག་ཏུ་འཛིན་ཟེར། ཨོ་དེ་འདྲ་ཡི་དེ་ནི་མི་གཙང་བའི་ཕུང་པོ་དེ་ལ་དེ་ནི་བདག་ཏུ་འཛིན་པ་ཡིན་ནའི་ནམ་ཞིག་ཚེ་ན་ཁོ་ལ་ཁ་བྲལ་ནས་འགྲོ་གི་རེད་བ། ནམ་ཞིག་ཚེ་ན་ཁ་བྲལ་ནས་གཤིན་རྗེ་འཆི་བདག་རྒྱལ་པོའི་ཁ་ལ་ནི་འགྲོ་གི་རེད། དེ་ཡི་ཆེད་དུ་སྡིག་པ་མང་པོ་བསགས་ཀྱི་བསྡད་པ་ལ་ད་ལྟ་ནས་ལུས་གཏོང་ཟེར་ཡིན་པ་རེད། ཅི་ཕྱིར་བདག་ཏུ་འཛིན། བསོད་ནམས་ཡོད་ན་ཤི་ཡང་བླ། བདག་ལ་འཁྲུལ་འཁོར་དེས་ཅི་བྱ་ཟེར། གལ་སྲིད་གསོད་ཀྱི་ཡིན་ནའི་འདྲ། ཤི་གི་ཡིན་ནའི་འདྲ། བདག་ལ་མི་གཙང་བའི་འཁྲུལ་འཁོར་དེ་ཡིན་ན་ཕན་པ་ག་གེ་མི་འདུག་དེ་ཡིན་ཙང་སེམས་ཅན་གཞན་གྱི་དོན་བྱེད་བཅུག་ན་ཡག་ཤོས་དེ་རེད། དེ་མ་གཏོགས་རང་ལ་ཕན་ཐོགས་ག་གེ་བྱེད་ཡོད་མ་རེད་ཟེར། བོང་སོགས་སྡིག་ཆེན་ཅི་ཡོད་ན། སྐྱེ་བོ་ང་རྒྱལ་སེལ་མི་བྱེད་ཟེར། བོང་སོགས་ཟེར་དེ་ད་དུད་འགྲོ་ལ་སོགས་པ་དེ་ཚོ་ལ་ནི་ཁྱད་པར་མེད་པ་རེད་འགྲོ་གི་འདུག་ཟེར་གྱི་ཡོད་འདྲ། སྐྱེ་བོ་ང་རྒྱལ་སེལ་མི་བྱེད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ཏེ་ཟེར། ཁོ་གིས་རྐྱང་རྐྱང་ངོ་སྲུང་བྱས་བསྡད་བྱས་ནས། དོན་མེད་ཀྱི་སྡུག་བསྔལ་མང་པོ་མྱོང་ཚར་བ་རེད། རྗེས་སུ་ཆགས་དང་ཁོང་ཁྲོ་བས། ཤིང་མཚུངས་དེ་ལ་ཅི་ཞིག་བྱ་ཟེར། ཁོ་ལ་ནི་ངོ་སོ་ནི་ག་གེ་ཡོད་མ་རེད། ཕན་ཐོགས་ཅིག་བྱས་པ་ཡིན་ནའི་ཤིང་ནང་བཞིན་རེད། གནོད་པ་ཅིག་བྱས་པ་ཡིན་ནའི་ཤིང་ནང་བཞིན་རེད། ཕན་ཐོགས་ནི་ག་གེ་ སོ་སོ་ལ་ངོ་སོ་ནི་ག་གེ་ཡོད་མ་རེད། བདག་གིས་དེ་ལྟར་སྤྱོད་པའང་བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་ཟེར། བྱ་རྒོད་ལ་སོགས་པ་དེ་ཚོ་གིས་ཟོས་པ་ཡིན་ནའི་འདྲ། རང་གི་ཧོ་ཐབ་པ་དང་བཅས་བྱས་ནས་ལུས་དེ་བཅག་བྱས་ནས་པའི་ཆག་ཏོག་ཏོ་ཏོག་ཏོག་ཏོ་དེ་འདྲ་མང་པོ་བྱས་ནས་གསོས་པ་ཡིན་ནའི་འདྲ། ཡང་བྱ་རྒོད་ལ་སོགས་པ་དེ་ཚོས་སྙིང་རྗེ་མེད་པ་བྱས་ནས་ཟ་བ་ཡིན་ནའི་འདྲ། ཁོ་ལ་ནི་ག་གེ་བསམ་བློ་ཡོད་མ་ཟེར། ཆགས་མེད་ཞེ་སྡང་ཡོད་མིན་ན་ཟེར། ཆགས་པ་མེད་པ་དང་ཞེ་སྡང་མེད་པ་དང་། ཅི་ནས་དེ་ལ་ཆགས་པར་བྱེད་ཟེར། དེ་ལུས་དེ་ལ་ཆགས་པ་བྱེད་དགོས་ཡོད་མི་འདུག་བ་ཟེར། ཁོ་ལ་ཕན་པ་བྱེད་ཀྱི་ཡིན་ནའི་ཁོ་གི་ངོ་སོ་ཡ། ག་རེ། ཕན་པ་བྱེད་པ་དེ་ཧ་གོ་མ་རེད་ཟེར། གནོད་པ་བྱེད་པ་ཡིན་ནའི་གནོད་པ་བྱེད་པ་དེ་ཁོ་ཧ་གོ་མ་རེད་ཟེར། དེ་ཡིན་ཙང་ལུས་དེ་ལ་ཆགས་པ་བྱེད་དགོས་པའི་རྒྱུ་མཚན་མི་འདུག་ཟེར། གང་ཞིག་སྨད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུར་འགྱུར་བས། གལ་ཏེ་དེ་ཉིད་ཤེས་མེད་ན། བདག་གིས་གང་གིས་ངལ་བ་བྱས་ཟེར། སེམས་ཅན་གང་ཞིག་གིས་ནི་སྨད་ནས་ཁྲོ་བ་ཡིན་ནའི་འདྲ། སེམས་ཅན་གང་ཞིག་གིས་བསྟོད་ནས་ནི་ཁོ་མགུ་བར་བྱེད་པ་ཡིན་ནའི་འདྲ། དེ་ཉིད་ནི་ལུས་དེ་ཡིན་ན་ག་གེ་ཤེས་ཀྱི་མ་རེད། གང་ཡང་ཤེས་ཀྱི་མ་རེད། བསྟོད་པ་དེ་ཤེས་ཀྱི་མ་རེད། སྨད་པ་དེ་ཤེས་ཀྱི་མ་རེད། དེ་ཡིན་ཙང་ལུས་དེའི་དོན་དུ་རང་གིས་བས་ངལ་བ་ཆེན་པོ་བྱེད་པ་དེ་ཕན་ཐོགས་ག་གེ་ཡོད་མ་རེད་ཟེར། གང་ཞིག་ལུས་འདི་འདོད་གྱུར་པ། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན་ཟེར། དེ་ནས་ལུས་འདི་འདོད་གྱུར་པ་བདག་བཤེས་ཡིན་ཞེ་ན་ཟེར། ང་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་ལུས་དང་ལྷན་ཅིག་ཏུ་གྲུབ་ནས་མཉམ་པོ་ཤི་ནས་ཡོང་བ་རེད། མཉམ་པོ་ཤི་ནས་ཡོད་པ་ཡིན་ཙང་ལུས་དེ་ལ་རྩ་ཆེན་པོ་བྱེད་དགོས་ཀྱི་འདུག་ལུས་དེ་གསོ་དགོས་ཀྱི་འདུག་ཁོ་ཡི་དོན་དུ་ནི་བསགས་པ་དང་བསྲུང་བ་ལ་སོགས་པ་དེ་ཚོ་ཡང་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་གྱི་འདུག་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལའང་བདག་ཀོ་ཅིས་མི་དགའ། དེ་ཡིན་ཙང་ནི་སེམས་ཅན་གཞན་ཡང་དེ་འདྲ་རེད་ཟེར། ཐམས་ཅད་རང་གི་ལུས་དེ་གསོ་བར་འདོད་པ་དང་རང་གི་ལུས་དེ་རྩ་ཆེན་པོ་བྱས་ནས་འཛིན་མཁན་རྐྱང་རྐྱང་རེད། དེ་ཕར་ཁ་སྤོ་བྱས་ནས་སེམས་ཅན་གཞན་ལ་ཡང་དེ་ལྟ་བུ་གཅེས་འཛིན་བྱས་ནས་འགྲིག་གི་རེད་བ། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་གཏང་བྱ་ཟེར། འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་གཏོང་བར་བྱ་ཟེར། དེས་ན་འདི་ལ་ཉེས་མང་ཡང་། ལས་ཀྱི་རྐྱེན་བཞིན་གཟུང་བར་བྱ་ཟེར། ད་ལུས་དེ་ལ་ཉེས་མང་ཡང་ཟེར་ཏེ་ཉེས་པ་མང་པོ་དེ་ཡང་ལུས་དེ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་བ། ང་ཚོ་དཔེར་ན་ལུས་དེ་མ་བཟུང་བ་ཡིན་ན། ཟག་བཅས་ཉེ་བར་ལེན་པའི་ལུས་ཀྱི་སྡུག་བསྔལ་དེ་ཚང་མ་ཐམས་ཅད་ལུས་ཀྱི་ཕུང་པོ་དེ་གཟུགས་པོ་དེའི་སྟེང་དུ་ཡོང་བ་མ་གཏོགས་གཟུགས་པོ་དེ་མེད་པ་ཡིན་ན། ཟག་བཅས་ཉེ་བར་ལེན་པའི་གཟུགས་པོ་མེད་པ་ཡིན་ཙང་ལུས་ཀྱི་སྡུག་བསྔལ་མྱོང་ཡས་ཅི་ཡོད་མ་རེད་བ། ཟག་བཅས་ཉེ་བར་ལེན་པའི་རྣམ་པར་ཤེས་པའི་ཕུང་པོ་དེ་ལེན་པ་མེད་པ་ཡིན་ན་རྣམ་པར་ཤེས་པའི་ཕུང་པོ་ཡི་སྟེང་དུ་སྡུག་བསྔལ་མྱོང་ཡས་ཅི་ཡོད་མ་རེད་བ། སྡུག་བསྔལ་གང་ཡོད་པ་ཚང་མ་ཐམས་ཅད་ལུས་དེ་དེའི་བླངས་ལ་བརྟེན་ནས་བྱུང་བ་ཉེས་པ་རྐྱང་རྐྱང་རེད་འདུག་ཡོད་རེད་བ། བྱས་ཙང་ཉེས་པ་མང་པོ་ཞེ་དྲག་རེད་ཟེར། ཡིན་ན་ཡང་ཉེས་པ་མང་པོ་རེད་དེ་ཁོ་ལས་ཀྱི་རྐྱེན་བཞིན་གཟུང་བར་བྱ་ཟེར། ལུས་དེ་བཟུང་བཟུང་དགོས་ཀྱི་རེད་ཟེར། བཟུང་དགོས་ཡ་ག་རེ་རེད་ཟེར་ན་ལས་ཀ་ཅིག་བསྐུལ་ཡའི་ཆེད་དུ་བཟུང་བ་རེད་མ་གཏོགས། ཁོ་ལ་ཆགས་པ་བྱེད་ཡའི་ཆེད་དང་ཁོ་ལ་སྡིག་པ་བསགས་ཡའི་ཆེད་དུ་ལུས་དེ་བཟུང་བ་མ་རེད་ཟེར། ཁོ་ལས་ཀ་ཅིག་བསྐུལ་ཡའི་ཆེད་དུ་བཟུང་བ་རེད་ཟེར། ལས་ཀ་དེ་ག་རེ་བསྐུལ་དགོས་རེད་ཟེར་ན་ད་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དགོས་ཀྱི་རེད་ཟེར་དེ་ཡིན་པ་རེད། ལས་ཀྱི་རྐྱེན་བཞིན་གཟུང་བར་བྱ་ཟེར། དེ་བས་བྱིས་པའི་སྤྱོད་པས་ཆོག་བདག་གིས་མཁས་པས་ཇི་སྙེད་དེ་ཟེར། ད་དེ་ནི་རང་ཉིད་ད་ལྟ་སོ་སོ་སྐྱེ་བོ་བྱིས་པ་གི་སྤྱོད་པ་དེ་རེད་དེ། ཡིན་ན་ཡང་དེ་ལས་ལྷག་ཟེར་གྱི་ནི་མཁས་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་འགྲོ་བྱས་ནས་དེ་དག་གི་གཞུག་གུ་ལ་ནི་མིག་དེ་ཁ་དེ་ཡར་ལྟ་བྱེད་ཀྱི་ནི། དེ་དག་ལ་ནི་ཇི་སྙེད་ཀྱི་ནི་འགྲོ་ནས་དེ་དག་གི་རྗེས་སུ་འགྲོ་བྱས་ནས་བག་ཡོད་གཏམ་ནི་དྲན་བྱས་ནས་གཉིད་དང་རྨུགས་པ་བཟློག་པར་བྱ་ཟེར། བག་ཡོད་ཀྱི་གཏམ་ལ་སོགས་པ་དེ་ཚོ་དྲན་པར་བྱེད་ཀྱི་ནི་གཉིད་དང་རྨུགས་པ་ལ་སོགས་པ་དེ་ཚོ་ཡོང་མ་བཅུག་པ་བྱས་ནས་སེམས་ཅན་གྱི་དོན་བྱེད། རྒྱལ་སྲས་ཐུགས་རྗེ་ཆེ་རྣམས་དག། རིག་པས་སེམས་ནི་གཟུང་བྱ་སྟེ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གནོད་པ་ཆེན་པོ་ག་ཚོད་ཅིག་རང་ལ་ཡོང་གི་ཡོད་ནའི་དེ་ལ་ནི་བཟོད་བསྲན་བྱེད་ཀྱི་ནི། བཟོད་བསྲན་བྱེད་ཀྱི་ནི་བཟོད་པ་སྒོམ་པ་མ་གཏོགས་བྱེད་པ་དེ་ལ་ནི་ཁ་གཏད་བཅག་ལ་སོགས་པ་དེ་ཚོ་ཁྱོན་ནས་བྱེད་དགོས་མ་རེད། བཟོད་པ་སྒོམ་དགོས། ཉིན་མཚན་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན་ཟེར། ད་དེ་ལྟ་བུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོས་ཇི་སྙེད་ཀྱི་ནི་ཉིན་མཚན་དུས་དྲུག་ཏུ། དེ་དག་གི་རྗེས་སུ་སློབ་ནས་དགེ་བ་ལ་འབད་རྩོལ་གྱིས་སེམས་ཅན་ཐམས་ཅད་ཀྱི་དོན་ལ་འབད་རྩོལ་མ་བྱས་པ་ཡིན་ན། སྡུག་བསྔལ་དེ་དུས་ནམ་ཡང་མཐར་ཕྱིན་པ་ཅིག་དང་སྡུག་བསྔལ་དེ་དུས་ནམ་ཡང་ཟད་པ་ཅིག་རྩ་བ་ནས་ཡོང་གི་མ་རེད་ཟེར་ཡིན་པས། བདག་གི་སྡུག་བསྔལ་ནམ་མཐར་ཕྱིན་ཟེར། དེ་བས་སྒྲིབ་པ་སེལ་བའི་ཕྱིར། ལོག་པའི་ལམ་ལས་སེམས་བསླད་དེ་ཟེར། ད་སྒྲིབ་པ་དེ་གཙོ་བོ་དེ་ད་ལྟ་དེ་རེད་བ། བྱིང་རྒོད་གཉིད་དང་རྣམ་གཡེང་ལ་སོགས་པ་དེ་ཚོ་སེལ་བ་རེད་བ། གཙོ་བོ་སྒྲིབ་པ་དེ། དེ་བས་སྒྲིབ་པ་སེལ་བའི་ཕྱིར་ཟེར་ཏེ། འོ་དེ་ལྟ་བུའི་སྒྲིབ་པ་ལ་སོགས་པ་སེལ་བའི་ཆེད་དུ་ལོག་པའི་ལམ་ལས་སེམས་བསླད་དེ་ཟེར་ཏེ་སེམས་དེ་ཚུར་བཀུག་བྱས་ནས། ལོག་པའི་ལམ་ཡི་རྗེས་སུ་འགྲོ་གི་འདུག་ན་འགྲོ་མ་བཅུག་པ་བྱས་ནས། དཔེར་ན་ས་བཟང་པོ་གིས་རྟ་རྨིག་མགོ་ཁ་བསྐོར་བ་ནང་བཞིན་བྱས་ནས་བཀུག་བྱས་ནས་སེམས་བསླད་དེ། ཡང་དག་མིན་ལ་བརྟགས་པ་ཡང་ཟེར། ཡང་དག་པའི་དམིགས་པ་དེ་ལ་ཕར་དུས་རྟག་ཏུ་ཕར་གནས་རུ་བཅུག་བྱས་ནས། ཡང་དག་པའི་དམིགས་པ་ཅིག་རེད་བ། དེ་ལ་དུས་རྟག་ཏུ་ནི་ཕར་གནས་བཅུག་བྱས་ནས། བདག་གིས་མཉམ་པར་བཞག་པར་བྱ་ཟེར། ད་དེ་ལ་མཉམ་པར་བཞག་བྱས་ནས་ཡང་དག་པའི་དམིགས་པ་དེ། གཙོ་བོ་ཡང་དག་པའི་དམིགས་པ་དེ་ཡིན་ན། ད་ལྟ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནས་བཤད་པ་དེ་ཡིན་ན་དེ་ཡིན་པ་རེད། བདག་གཞན་མཉམ་བརྗེ་སྒོམ་ཡས་དེ། བདག་གཅེས་འཛིན་ཡལ་བར་གཏོང་ཡས་དང་གཞན་གཅེས་པར་འཛིན་ཡས་ཀྱི་ གཙོ་བོ། འོ་དེ་འདྲའི་དམིགས་པ་ཞིག་རོ། དེ་འདྲའི་དམིགས་པ་དེ་ལ་ཕར་བཞག་བཅུག་བྱས་ནས་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས་མཉམ་པར་བཞག་ནས་བསྡད་དགོས་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བསམ་གཏན་བསྟན་པ་ཞེས་བྱ་བའི་ལེའུ་སྟེ་བརྒྱད་པའོ་ཟེར། ད་ལེའུ་བརྒྱད་པ་དེ་ཚར། ད་ལེའུ་དགུ་པ་མ་གཏོགས་ཡོད་མ་རེད། ད་ལེའུ་དགུ་པ་དེ་ཡང་མང་ཙམ་ཅིག་ཡོད་རེད་བ། ཞེ་དྲག་མང་པོ་རེད་བ། ད་ཧེ་ས་ལེའུ་བརྒྱད་པ་བྱས། དུས་ཚོད་རེད་མ་རེད། དུས་ཚོད་རེད་འདུག་དུས་ཚོད་རེད་འདུག་མི་འདུག་དུས་ཚོད་བཞག་ཆོག་ད་ལེའུ་བརྒྱད་པ་དེ་ཚར། ལེའུ་བརྒྱད་པ་དེ་ཞེ་དྲག་མང་པོ་འདུག་དེ་མང་པོ་ཞིག་ད་ལེའུ་བརྒྱད་པ་དེ་བསམ་གཏན་བྱས་བྱས་ནས་ད་ཤེས་རབ་ཀྱི་ལེའུ་དེ་རེད་བ། ཤེས་རབ་ཀྱི་ལེའུ་དེ་དགུ་པ་དེ་ཡིན་པ་རེད། ཤེས་རབ་ཀྱི་ལེའུ་དེ་ཡིན་ན་ང་རང་ཚོ་ད་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡིན་ན་འདི་ཡེ་ཤེས་ཀྱི་ཚོགས་གཙོ་བོ་བསྟན་པ། དེ་ཡན་ཆད་དེ་ཡིན་ན་ཚོགས་གཉིས་ཀྱི་ནང་ནས་བསོད་ནམས་ཀྱི་ཚོགས་གཙོ་བོ་བསྟན་པ། ཡང་ཐབས་ཤེས་གཉིས་ཀྱི་ནང་ནས་ལེའུ་བརྒྱད་པ་ཡན་ཆད། ལེའུ་དང་པོ་ནས་ལེའུ་བརྒྱད་པའི་བར་དུ་དེ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཡ་གཅིག་དང་། ལེའུ་དགུ་པ་དེ་ཡིན་ན་ཡེ་ཤེས་ཀྱི་ཚོགས་བསགས་རེད་བ། ད་ག་ནང་བཞིན་ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཀྱི་ཆ་དང་། ལེའུ་དགུ་པ་དེ་ཡིན་ན་ཤེས་རབ་ཀྱི་ཆ་གཙོ་བོ་བསྟན་པ། ཨ་ཏོ་སི་ཡིན་མིན་བྱང་ཆུབ་སེམས་དཔའ་ད་བསོད་ནམས་དང་ཡེ་ཤེས་གཉིས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཡིན་ན་ཟུང་འབྲེལ་དུ། མཉམ་དུ་བྱས་བྱས་ནས་བསགས་དགོས་རེད་བ། གཉིས་ཀ་ཟུང་འབྲེལ་དུ་བསགས་མ་གཏོགས་ཚོགས་ཡན་གར་བ་གཅིག་གིས་ནི་ཇ་ཤུག་པ་ཡ་གཅིག་མ་གཏོགས་མེད་ན་ནམ་མཁའ་ལ་འཕེན་མི་ཐུབ་པ་དེ་ནང་བཞིན་ཡིན་ཟེར་དབུ་མ་འཇུག་པ་ནང་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་དགོས་པ་ཡིན་ཙང་ད་ཤེས་རབ་ཀྱི་ལེའུ་དེ་དེ་བསྟན་དེ་དེ་ཡིན་པ་རེད། ད་ཤེས་རབ་ཀྱི་ལེའུ་ཟེར་དེ་ཡིད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཤད་དགོས་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཤད་པའི་གནས་སྐབས་དེ་ལ་ནི་ངེས་པར་དུ་ཡང་དེ་ནས་ཡུལ་བདེན་པ་གཉིས་ཀྱི་གནས་ཚུལ་དེ་གཏན་ལ་མ་འབེབས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཤད་ཡ་རྩ་ནས་མེད་ཡིན་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡིན་ཚེ་ང་རང་ཚོ་དེ་ནས་མདོ་རྒྱུད་བསྟན་བཅོས་ནས་བཤད་པ་དེ་ཡིན་ཟེར་ན་བློ་ཟེར་ཡ་འདྲ་མ་གཏོགས་ཤེས་རབ་ཟེར་ཡ་འདྲ་མ་གཏོགས་རྣམ་དཔྱོད་ཟེར་ཡ་འདྲ་མ་གཏོགས་དེ་ཚོ་དྲངས་ཏེ་གང་ག་ནས་མིང་དེའི་སྒོ་ནས་བཤད་ཡོང་གི་འདུག་བ། སྤྱིར་ང་རང་ཚོ་བློ་དང་རིག་པ་དང་ཤེས་པ་ཟེར་ཡ་འདྲ་མ་དེ་ཚོ་དོན་གཅིག་རེད། གཅིག་པ་རེད། དེ་ཡིན་ན་ཡང་བློ་ཟེར་དེ་ཤེས་རབ་ལ་གོ་འགྲོ་གི་འདྲ། བློ་གྲོས་ཟེར་སོང་ན་ཤེས་རབ་ལ་གོ་འགྲོ་གི་འདྲ། འོ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་ཙང་ཤེས་རབ་ཀྱི་ལེའུ་ཟེར་དེ་གཙོ་བོ་དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བཤད་དགོས་རེད་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བཤད་པར་བྱེད་པ་ལ་རབ་ཏུ་རྣམ་པར་འབྱེད་ཡས་ཀྱི་ཆོས་ཁོ་རང་རང་གཏན་ལ་མ་འབེབས་ན། ཆོས་དེ་ལ་རབ་ཏུ་རྣམ་པར་འབྱེད་ཡས་ཀྱི་ཤེས་རབ་ཀྱི་ཕར་ཕྱིན་དེ་ནི་ཉམས་སུ་ལེན་ཐུབ་ཀྱི་མེད་ཡིན་པ་རེད། དེ་ཡིན་ཙང་ནི་ཀུན་རྫོབ་ཏུ་བདེན་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་དེ་གཉིས་གཉིས་ཁོངས་སུ་བསྡུས་བྱས་ནས་བདེན་པ་གཉིས་ཀྱི་རྣམ་གཞག་བཤད་ཡ། ཨ་དེ་ཡིན་པ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཏེ། ཡན་ལག་འདི་དག་ཐམས་ཅད་ཟེར་ཏེ་བསམ་གཏན་གྱི་ལེའུ་སྐབས་ནས་བཤད་པའི་ཡན་ལག་འདི་དག་ཐམས་ཅད་ཟེར་ན་ཡང་འགྲིག་པ་བྱས། ཡང་ན་ཡང་འགའ་ཞིག་འགའ་ཞིག་གིས་ལེའུ་དང་པོ་ནས་བཟུང་སྟེ་ལེའུ་བརྒྱད་པ་ཡན་ཆད་དེ་ལ་ཡན་ལག་འདི་དག་ཐམས་ཅད་ཟེར། གོང་དུ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་དང་། གཉིས་པ་ནི་བཤགས་པའི་ཡན་ལག་དང་། བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་དང་། ད་ག་ནང་བཞིན་བག་ཡོད་ཀྱི་ཡན་ལག་དང་། བསྲུང་བའི་ཡན་ལག་དང་། བཟོད་པའི་ཡན་ལག་དང་། བརྩོན་འགྲུས་ཀྱི་ཡན་ལག་བསམ་གཏན་གྱི་ཡན་ལག་འོ་དེ་ཚོ་དྲངས་ཏེ་ལེའུ་ཚང་མ་ཐམས་ཅད་བཤད་དེ་ཀྱི་ཚང་མ་ཐམས་ཅད་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེའི་དོན་ལ་གསུངས་པ་ཤ་སྟག་རེད། ཤེས་རབ་ཀྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཕྱིན་ཡོང་བའི་ཆེད་དུ་དེའི་ཡན་ལག་ཤ་སྟག་ལ་འགྲོ་དགོས་རེད་ཟེར། ད་དེའི་ཡན་ལག་ལ་འགྲོ་བ་དེ་གཅིག་པ་བྱས། ཡན་ལག་ལ་འགྲོ་བ་དེ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་ཟེར་དེ་ག་རེ་ཟེར་གི་ན་ང་རང་ཚོ་ལམ་ཤེས་ཀྱི་ཡན་ལག་ཟེར་ནི་མི་འདི་འདྲ་འདུག་བ། ལམ་ཤེས་རང་རྒྱུད་ལ་སྐྱེས་པ་ལ་ལམ་ཤེས་ཡན་ལག་དེ་ཉམས་སུ་བླངས་ནས་ལམ་ཤེས་ལ་རང་རྒྱུད་ལ་སྐྱེས་མ་གཏོགས། ལམ་ཤེས་ཡན་ལག་ཉམས་སུ་མ་བླངས་པ་བྱས་ནས་ལམ་ཤེས་རང་རྒྱུད་ལ་སྐྱེ་ཡས་ཡོང་མ་རེད་བ། ས་ཡན་ལག་ཟེར་དེ་དེ་འདྲ་ཅིག་ལ་ཟེར་གྱི་མི་རེད། ས་སྦྱིན་སོགས་ཕར་ཕྱིན་ནི་གཞན་ལྔ་པོ་དེ་ཡང་ཤེས་རབ་ཀྱི་ཕར་ཕྱིན་གྱི་ཡན་ལག་ཡིན་ཟེར། ཡན་ལག་ཡིན་དགོས་ག་རེ་རེད་ཟེར་ན། སྦྱིན་སོགས་ཕར་ཕྱིན་བཅུ་པོ་དེ་ག་རེ་ཉམས་སུ་བླངས་པ་ཡིན་ནའི་ཐོབ་བྱ་གི་འབྲས་བུ་དེ་ཡིན་ན་སངས་རྒྱས་ཀྱི་ས་ན་འགྲོ་དགོས་པ་ཅིག་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་ཉམས་སུ་ལེན་མཁན་རྐྱང་རྐྱང་རེད་དེ་ཡོད་རེད་བ། ག་རེ་ཉམས་སུ་ལེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཆེད་དུ། དེ་ནས་ཉམས་སུ་ལེན་པ་ཤ་སྟག་རེད་དེ་ཡོད་རེད་བ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་སངས་རྒྱས་ཀྱི་ས་ནང་ཡར་ཁྲིད་མཁན་དེ་ཤེས་རབ་ཀྱི་ཕར་ཕྱིན་མེད་པ་ཡིན་ན་སྦྱིན་སོགས་གཞན་ལྔ་པོ་དེ་མིག་ལོང་བ་དང་གཅིག་པ་རེད། ཤེས་རབ་ཀྱི་ཕར་ཕྱིན་ཅིག་ཡོད་པ་ཡིན་ན་མིག་དང་ལྡན་པ་ཅིག་གིས་ནི་ལོང་བ་ཚང་ཀ་ནི་ཡུལ་ནང་བདེ་བླག་ཏུ་ཁྲིད་པ་ནང་བཞིན་བྱས་བྱས་ནས་ཤེས་རབ་ཀྱི་ཕར་ཕྱིན་མིག་དང་ལྡན་པ་ཡིན་ན་སྦྱིན་སོགས་གཞན་ལྔ་པོ་དེ་ཡང་སངས་རྒྱས་ཀྱི་ས་ནང་ཡར་འགྲོ་ཐུབ་ཀྱི་རེད། ཤེས་རབ་ཀྱི་ཕར་ཕྱིན་མེད་པ་ཡིན་ན་སྦྱིན་སོགས་གཞན་ལྔ་པོ་དེ་སངས་རྒྱས་ཀྱི་ས་ནང་འགྲོ་ཐུབ་ཀྱི་མ་རེད། དེ་ཡིན་ཙང་ནི་གཞན་ཚང་མ་ཐམས་ཅད་ཤེས་རབ་ཀྱི་ཡན་ལག་ལས་གསུངས་པ་ཟེར། ད་ཤེས་རབ་ཟེར་མཁན་དེ་གཙོ་བོ་ག་རེ་རེད་ཟེར་ན་བདག་མེད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་རེད་བ། བདག་མེད་རྟོགས་པའི་ཤེས་རབ་མེད་པ་ཡིན་ན་དེ་ནི་སྒྲིབ་གཉིས་ལས་གྲོལ་ཐུབ་ཡོད་མ་རེད་བ། ཉོན་སྒྲིབ་དང་ཤེས་སྒྲིབ་གང་ལས་གྲོལ་ཐུབ་ཀྱི་མ་རེད་བ། ཉོན་སྒྲིབ་ལས་གྲོལ་བར་བྱེད་པ་ལ་ཡང་སྲོག་ལྟ་བུ་དེ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་རེད། ཤེས་སྒྲིབ་ལས་གྲོལ་བར་བྱེད་པ་ལ་ཡང་སྲོག་ལྟ་བུ་དེ་བདག་མེད་རྟོགས་པའི་ཤེས་རབ་དེ་དགོས་རེད་བ། ད་ཉོན་སྒྲིབ་ཙམ་ལས་གྲོལ་བར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་ཁོ་རང་གཅིག་པུ་ཅིག་མ་གཏོགས་བྱེད་པ་ནི་སྦྱིན་སོགས་ཕར་ཕྱིན་གཞན་ལྔ་པོ་དེ་ཡིས་ཁོ་ལ་ནི་ཆ་རྐྱེན་འདྲ་མི་བྱེད་བྱས་ནས། དེ་གིས་གྲོགས་བྱེད་བྱས་ནས་ཧོ་ཐ་པ་ཐ་འདྲ་མི་བྱེད་བྱས་ནས་ཉོན་སྒྲིབ་ལས་གྲོལ་དགོས་ཡ་དེ་འདྲ་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ནི་བདག་མེད་རྟོགས་པའི་ཡེ་ཤེས་ཁོ་རང་རྐྱང་རྐྱང་གིས་དེ་ནས་ཉམས་སུ་བླངས་པ་ལ་བརྟེན་ནས། ཨ་ནི་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཐུབ་ཀྱི་རེད་བ། ད་དེ་ལས་ལྷག་ཙམ་ཅིག་ནི་སྲིད་ཞི་གཉིས་ཀ་མི་གནས་པའི་མཐའ་ལ་ཨ་ནི་མི་གནས་པའི་མྱང་འདས་ལ་འགྲོ་བར་བྱེད་པ་ལ་བདག་མེད་རྟོགས་པའི་ཤེས་རབ་ཁོ་རང་ཡོད་པ་ཙམ་གྱིས་མི་ཆོག་པ། དེ་ལ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་ཚོ་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཁོ་ལ་རོགས་བྱེད་དགོས་ཀྱི་རེད་བ། རོགས་བྱེད་དགོས་ཟེར་ས་ཨ་ནི་ཡན་ལག་དེ་དག་ཐམས་ཅད་ཡང་དེ་ནས་ཤེས་རབ་ཀྱི་ཕར་ཕྱིན་སངས་རྒྱས་ཀྱི་གོ་འཕང་འགྲོ་བར་བྱེད་པ་ལ་ངེས་པར་དུ་མེད་དུ་མི་རུང་བ་ཕ་རོལ་པར་བྱེད་ཅེས་ནས་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ནས། ཚོགས་རྒྱ་ཆེན་པོ་ཅིག་མ་བསགས་ན་དེ་ནས་ཤེས་སྒྲིབ་སྤོང་མི་ཐུབ་པ། ཤེས་སྒྲིབ་སྤོང་བྱེད་ཀྱི་གཉེན་པོ་གཙོ་བོ་ད་བདག་མེད་རྟོགས་པའི་ཤེས་རབ་དེ་རེད། ཡིན་ན་ཡང་ཁོ་ལ་ཨ་ནི་ཚོགས་ཀྱི་སྤོང་གཉེན་རྒྱ་ཆེན་པོ་གིས་མ་ཟིན་པ་ཡིན་ན་ཤེས་སྒྲིབ་སྤོང་མི་ཐུབ་པ། ཉོན་སྒྲིབ་སྤོང་ཐུབ་ན་ཡང་ཤེས་སྒྲིབ་སྤོང་མི་ཐུབ་པ། དེ་ཡིན་ཙང་ཡན་ལག་དེ་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཏེ་དེ་ཡིན་པ་རེད། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་ཀྱིས་ཟེར། རྒྱུ་མཚན་དེ་འདྲ་ཡིན་པ་ལ་བརྟེན་ནས་ཨ་ནི་སྡུག་བསྔལ་ལས་ཉེ་བར་ཞི་བའི་འདོད་ཀྱི་འདུག་ན་ཟེར། ད་སྡུག་བསྔལ་ལས་ཉེ་བར་ཞི་བ་ཟེར་ཏེ། ཨ་ནི་འཁོར་བའི་སྡུག་བསྔལ་ལས་ཉེ་བར་ཞི་བར་འདོད་ཀྱི་འདུག་ན་ཤེས་རབ་ཟེར་མཁན་དེ་དགོས་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་དགོས་རེད།